ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་ཚང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་23ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་འདི་དེ་རིང་བརྙན་ཐུང་791དེ་གཅིག་ཟེར་ནས། དེ་ཕྱི་ཟླ་དེའི་མཉམ་དེང་སང་ཚོ་ཧན་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཧན་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་དང་འབྲེལ་བའི་ཡང་དེ་འདྲའི་གནད་དོན་གལ་ཆེ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ཧན་ད་མདང་དགོང་དེ་ད་ཚེས་22ཀྱི་ཉིན་སོགས་ལ་ཧན་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ། ད་ལྟ་ཌོ་ནལ་ཁྲོམ་ཁོ་རང་དེ་འདྲ་ཅིག་སྲིད་གཞུང་གི་འོག་ལ་ད་ལྟ་ཨ་རིའི་ནང་ལ་ཨ་ནི་མི་སེར་རིག་གནས་དེ་འདྲ་གང་ལྟར་བས་ད་ཅིག་ལས་གཞི་ཤུགས་ཆེ་བོ་ཞེ་བོ་ཞིག་འགོ་བཙུགས་ཡས་མི་དེ་འདྲ་གང་ལྟར་བས་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་ཙམ་མ་ཡིན་པ་ད་དེ་གང་ལྟར་མི་སེར་རིག་གནས་ཀྱི་ལས་གཞི་དེ་ད་ལྟ་ལོ་རྒྱུས་ཀྱི་ནང་ལ་ཨ་ནི་བྱུང་མྱོང་མེད་རྒྱུ་དེ་འདྲ་གང་ལྟར་བས་ལས་གཞི་འདྲ་བོ་ཅིག་འགོ་བཙུགས་ཡས་མི་གང་ལྟར་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་འདྲས་ཀྱི་ད་ཅིག་ལས་གཞི་ཞིག་འགོ་བཙུགས་ཡས་ཀྱི་དམིགས་ཡུལ་དང་ཨ་ནི་འདིར་ས་གཙོ་བོ་དེ་ད་གང་ལྟར་ཕ་རྒྱ་ནག་ལ་གང་ལྟར་ཁ་གཏད་ཤུགས་ཆེ་བོ་ཞེ་བོ་ཞིག་བཅག་ཡས་བཟོ་འདྲ་ཡང་མ་གང་ལྟར་ཕ་ད་ཅིག་རྒྱ་ནག་ལ་གང་ལྟར་ད་ཅིག་འགྲན་བསྡུར་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡ་ཆེད་དུ་ཨ་ནི་གང་ལྟར་འགོ་བཙུགས་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆུ་ད་དེ་ད་ད་ན་ནིང་ད་ཨ་རི་གི་སྲིད་འཛིན་འོས་བསྡུ་སྐབས་སུ་ཡིན་ན་ཡང་མ་གང་ད་ཅིག་ད་ལོ་ད་སྲིད་འཛིན་འོས་བསྡུ་ཚར་ཚར་རྗེས་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ག་དུས་ནང་ཚོ་ཁ་གསལ་དེ་ད་མེག་སི་ཀོ་དང་ཨ་ནི་ཨ་རི་གི་ས་མཚམས་ནང་ལ་ད་དམ་པོ་ཞེ་བོ་ཅིག་བྱས་ཡིན་པའི་བཟོ་འདྲ་ཡང་མ་གང་ད་ཕ་གིའི་ནང་ལ་ཨ་ནི་བཀག་སྡོམ་ཤུགས་ཆེ་བོ་ཞེ་བོ་བྱས་ཡིན་པའི་དེ་རིང་གང་ད་བས་ད་ཅིག་གཏམ་བཤད་ཀྱི་བཟོ་འདྲ་ཨ་ནི་དེ་རིང་གང་ད་བས་ཁས་ལེན་མང་པོ་ཞེ་བོ་ཅིག་གང་ད་ཅིག་བྱས་པ་འོ་ད་དེ་ཁས་ལེན་བྱས་པ་ནང་དེ་ད་གང་ད་ཕ་གིའི་ནང་ད་ཅིག་བཀག་ཡས་བཟོ་འདྲ་ཡང་མ་གང་ད་ཕ་གིའི་ནང་ད་ཅིག་དམ་པོ་བྱས་གང་ད་བས་ད་ལས་གཞི་བཟོ་འདྲ་ཡང་མ་གང་ད་བས་ད་ཅིག་ལག་ལེན་བསྟར་ཡ་ཅིག་རེད་བ། འོ་ད་དེ་གང་ད་མདང་དགོང་ད་ཕལ་ཆེར་ད་ཅིག་ཚེས་21ཉིན་ད་འགོ་བཙུགས་ཅིག་གང་ད་བས་ད་ཅིག་ལག་ལེན་བསྟར་ཡས་བཟོ་འདྲ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་མདང་དགོང་དོ་གང་ད་ཕ་གི་ས་མཚམས་ཕྱོགས་ལ་ཨ་ནི་ཨ་རིའི་དམག་མི་ཡང་བཏང་གི་ཡོད་དེ་རེད་གང་ད་བས། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ཟེར་བ་ཨ་ནི་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་སྐྱབས་བཅོལ་གྱི་སྒང་ལ་ཞེ་བོ་ཞིག་ད་ཅིག་དམ་པོ་བྱས་ཟེར་བ་ཨ་ནི་དེ་གི་སྐྱབས་བཅོལ་བ་དང་ད་དོ་དོ་གང་ལྟར་ཁ་སང་ཚོ་འདི་ག་ད་ཡིག་ཆ་ཏག་ཏག་མེད་རྒྱུ་ག་ད་སྐྱབས་བཅོལ་ག་དམ་པོ་ཞེ་བོ་བྱས་མི་དེ་གང་ལྟར་ཡང་བས་ཁས་ལེན་མང་པོ་ཞེ་བོ་བྱས་པ་འོ་དེ་བྱས་པ་ནས་ད་གང་ལྟར་དེ་ཚོ་གང་ལ་དམ་པོ་བྱས་ཟེར་བ་ཨ་ནི་དེ་ཚོ་གང་ལ་ད་འཇུ་བཟུང་བྱས་ཚོ་ད་གང་ལྟར་མདང་དགོང་ད་ནི་ད་ཅིག་འགོ་བཙུགས་ཚར་རེད་དེ་རེད་གང་ལྟར་བས། གནས་ཚུལ་དེ་ར་ག་ད་དེང་དུ་ར་འོ་དེ་ར་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་ར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏི་ད་མདང་དགོང་ད་ཚེས་22ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱེད་རུ་ད་དེ་ད་མདང་དགོང་ཐོག་རང་ཕལ་ཆེར་ད་ཚེས་22ཀྱི་ཉིན་སོགས་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ད་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨ་ནི་ཧར་ཀིབ་དེ་ད་ཅིག་ས་ཁུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་ཚར་རེད་ལ་དེ་འདྲ་གང་ལྟར་བས་གསལ་བསྒྲགས་བྱས་སོང་ར། ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་དེ་ད་གྲོང་གསེབ་དེ་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཧར་ཀིབ་ཕྱོགས་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་གྱི་རྒྱུག་ཆུ་ད་ཨོ་སི་ཀིལ་ལ་འདིར་ག་ད་རྒྱུག་ཆུ་རེད་བ། འོ་དེ་གི་རྒྱུག་ཆུ་དེ་རེད་ད་ཅིག་ནུབ་ཕྱོགས་ལ་ཡོད་རྒྱུ་ག་ད་གྲོང་གསེབ་འདྲ་བོ་རེད་ལ་འདིར་ག་ད་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་ག་ད་ཅིག་བྱེད་རོགས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་ཡི་ད་ང་ཚོ་ག་ཟེར་དེ་གྲོང་གསེབ་དེ་འདྲ་བོ་ལ་ཆ་མཚོན་པ་ན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ཤུགས་ཆེ་བོ་འཛིང་ས་དེ་རེད་ག་ད་བས་ད་ཅིག་གྲོང་གསེབ་ཚོ་ར་ཡང་མ་ན་ཨ་ནི་ཁོ་གཉིས་ཤུགས་ཆེ་བོ་གདོང་ཐུག་ཡོང་ས་དེ་རེད་ག་ད་བས་ས་ཁུལ་འདྲ་བོ་རེད་ལ་དེ་རེད་ག་ད་ཁོ་ཚོ་བས་འགྲེལ་བརྗོད་འདྲ་བོ་ཅིག་ག་ད་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ག་ད་ད་དེང་སང་ཉེ་ཆར་ཡིན་ནམ་ད་གང་ལྟར་མདང་དགོང་དེ་རིང་ཚོ་ནང་ལ་ད་ཡུཀ་རེན་ཤར་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སོགས་ལ་ད་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཅིག་ཐོབ་པའི་བཟོ་འདྲ་ཡང་མིན་ན་ཨ་ནི་ཁོང་ཚོ་གང་ལྟར་ད་ཅིག་ཉི་མ་ཉི་མ་གང་ལྟར་ཕེབས་ནས་ད་ཅིག་ས་ཆ་ཅིག་གང་ལྟར་ཟ་ཡི་རེད་བ། འོ་དེ་གི་ས་ཆ་ཟ་ཡ་ཚོ་ཨ་ནི་དེ་གི་རྒྱལ་ཁ་ཐོབ་ཡ་ད་སྤྱིར་བཏང་ཡང་དེ་རེད་གང་ལྟར་ད་ཅིག་རྒྱལ་ཁ་དེ་རེད་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་བས་དེ་རྒྱལ་ཁ་དེ་མ་སོང་ནས་ག་ལ་གང་ལྟར་ད་ཅིག་ཤུགས་ཆེ་བོ་བཟོ་འདྲ་ཡང་མིན་ན་ཨ་ནི་ཐབས་ཇུས་རང་བཞིན་ཐོག་ནས་ཨ་ནི་རྒྱལ་ཁ་གལ་ཆེ་བོ་ཞེ་པོ་དང་ཐོབ་ཡོད་པའི་དེ་འདྲའི་གང་ལྟར་བས་ཁོ་ཚོ་ད་རྣམ་འགྱུར་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཞིག་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་ད་ཡིན་ན་ངའི་གནས་ཚུལ་དེ་འདྲའི་གི་གསལ་བསྒྲགས་བྱས་པ་ནང་ད་ཡི་ད་དེ་འདྲ་བོ་ཞིག་རྒྱལ་ཁ་ཞིག་ཐོབ་ཡོད་ད་མེད་དོན་དག་དང་གཙོ་བོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་ད་དེ་ད་དེང་སང་ཉེ་ཆར་ཡིན་ནམ་ད་གང་ལྟར་མདང་དགོང་དེ་རིང་ཚོ་ནང་ལ་ད་ར་ཤི་ཡའི་དམག་མི་ཁྱེར་ནས་ཨ་ནི་ཉི་མ་རྟག་པར་རེ་བཞིན་དེ་ད་ཅིག་ཡུཀ་རེན་གྱི་ས་ཆ་ཅིག་ཟས་སོ་ར་ཡ་མ་གང་ལྟར་བས་ད་ཅིག་ཡུཀ་རེན་གྱི་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཟ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་རེད་བ། འོ་དེ་གི་གནས་ཚུལ་ཐོན་སོང་ར། ཨ་ནི་དེ་ཚོ་སྒང་ལ་ངས་གང་ལྟར་བས་ད་ཅིག་སྐད་ཆ་བཤད་ཡོད་སྐབས་སུ་ད་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ངོས་ནས་ད་ཅིག་ཡང་དྲི་བ་གི་སོ་ར་ཡ་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་དོགས་པ་ཅིག་ག་ལེ་འདུག་ད་དེ་ང་ཚོ་ག་ཟེར་དེ། ད་ངས་བཤད་པ་ནང་ལྟར་གྱི་ད་ར་ཤི་ཡའི་དམག་མི་ངོས་ནས་ཉི་མ་རྟག་པར་རེ་དེར་ཡུཀ་རེན་གྱི་ས་ཆ་ཟས་སོ་ར་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་ཐུབ་ཡོད་ན། ཨ་ནི་དེ་གི་ཤུགས་ལ་ད་ཕལ་ཆེར་ཡུཀ་རེན་ཤར་གྱི་ས་ཆ་མང་ཆེ་བ་ད་ཅིག་ར་ཤི་ཡའི་དམག་མི་ལག་པ་ལ་ཤོར་གི་གི་སོ་ར་ཡ་མ་གང་ལྟར་ད་ཅིག་ར་གས་འདྲ་བོ་རེད་ལན་དེ་རེད། གང་ལྟར་བས་ད་ཅིག་དོགས་པ་འདྲ་བོ་ཅིག་གང་ལྟར་ཅིག་སླེབས་འདུག་ར། འོ་ཐུར་ཨ་ནི་ད་དེ་གི་དོགས་པ་ད་དེ་གི་ག་རེ་གསལ་བཤད་འདྲ་བོ་དེ་ག་རེ་ཅིག་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ཁ་སང་དུ་བ་རེ་ཡིན་ནམ་ད་གང་ལྟར་དེང་སང་ཉེ་ཆར་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་གྱི་ས་ཆ་ཟ་ཡ་སོ་ར་ཡ་མ་གང་ལྟར་ཡུཀ་རེན་གྱི་གྲོང་གསེབ་ཟ་རྒྱུ་དེ་ཚོ་ཨ་ནི་རྦད་དེ་ཁ་ལོ་ད་ས་ཆ་ཆེ་བོ་ཞེ་བོ་སོ་ར་ཡ་མ་དེ་རེད། གང་ལྟར་ད་ཅིག་རྫོང་འདྲ་བོ་དེ་ར་གས་མ་རེད། ཨ་ནི་དེ་ལས་ལྡོག་སྟེ་ས་ཆ་ཆུང་ཆུང་སོ་ར་གྲོང་གསེབ་ཆུང་ཆུང་དེ་ར་རེད་བ། ད་དེ་འདྲ་བོ་ད་ཡུཀ་རེན་ཤར་ནང་དཔེ་མང་པོ་ཡོད་རེད། ད་དཔེར་ན་ང་ཚོ་བོད་ནང་ལ་ཆ་བཞག་ན་ད་བོད་ནང་གི་རྫོང་ཆེ་བོ་ལ་ཤང་ག་ཚོད་རེད། ཤང་18་དེ་རེད་ར། ཨ་ནི་ཤང་ཆེ་བོ་ལ་གྲོང་གསེབ་ག་ཚོད་ཡོད་རེད་བ། འོ་དེ་འདྲ་བོ་གང་ལྟར་བས་ད་ཅིག་ཁོ་མང་པོ་ཞེ་བོ་ཡོད་པ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་དེང་སང་ཉི་མ་ཁ་ཤས་ནང་ལ་ཞེ་བོ་ཟ་རྒྱུ་དེ་མང་པོ་ཞེ་བོ་ཟ་རྒྱུ་དེ་ཡིན་ཏེ་ཨ་ནི་ཚང་མ་ཕར་ལམ་སང་ད་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་གས་སོ་ར། ཨ་ནི་ཚང་མ་ཁོང་ཚོ་ར་གས་དེ་རེད། གང་ལྟར་བས་ཡང་ཁྱད་པར་དེ་ར་ཕལ་ཆེར་གས་ཡོད་ཀྱི་མ་རེད་བསམ་འདུག་ཨ་ནི་ད་དེ་གི་མཉམ་དུ། ད་ག་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ངས་ག་ད་བས་ད་བརྙན་ཐུང་མང་པོ་བཟོས་སོང་ར། ཡང་མེད་དེ་ཚོ་སྐོར་ལ་ངས་སྐད་ཆ་མང་པོ་ཞེ་པོ་གང་ལྟར་ཅིག་བཤད་ར་བ། འོ་དེ་ག་ད་ཅིག་སྐད་ཆ་བཤད་བརྒྱུད་རིམ་སུ་ནང་ལ་ད་ངས་བརྙན་ཐུང་ཡང་མང་པོ་ཞིག་ལ་བསམ་ཚུལ་བཟོས་ན་ཁོང་ཚོ་ལ་གང་ལྟར་བས་ད་ཅིག་ལྟ་སྟངས་ཅིག་ག་རེ་བཟོས་ན། ད་མཚམས་མཚམས་ངས་བས་དེ་ར་ཤི་ཡའི་ཆེད་དུ་ཞེ་པོ་ཅིག་གང་ལྟར་བས་སྐད་ཆ་བཤད་སོང་ར། ཡང་མ་མཚམས་མཚམས་ཨ་རི་དང་ཡུཀ་རེན་ཆེད་དུ་ངས་སྐད་ཆ་ཞེ་པོ་དེ་བཤད་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ལོས་དེ་ཡང་རྡོག་རྡོག་གང་ལྟར་ངས་སྐད་ཆ་བཤད་ཀྱི་འདུག་ཏིག་ད་ཁ་ལོ། ད་ཅིག་ང་ཚོ་ཕྱོགས་ག་ད་ཅིག་དབྱེ་བ་ཡི་རྒྱུ་རོ་ཡང་མ་ག་ད་ང་ཚོ་དེ་ད་ངས་ཚིག་དེ་ད་དྲན་པ་སེམས་མ་སོང་། གང་ལྟར་ག་ས་དེ་དབྱེ་འབྱེད་བྱས་ནས་བཤད་ཀྱི་ཡོད། དེ་རིང་གང་ལྟར་བས་བསམ་ཚུལ་དེ་རིང་གང་ལྟར་སླེབས་རོ། འོ་དེ་ར་སོང་དེ་འདྲ་གི་བསམ་ཚུལ་སླེབས་ན་དེ་ཕལ་ཆེར་ད་ཏག་ཏག་དེར་ཁས་དེ་གི་ཡས་མ་རེད་བསམ་འདུག་ག་རེ་ཟེར་ན་ང་འདྲ་བོ་ཆ་བཞག་པ་ན་ད་ར་ཤི་ཡ་དང་ཡུཀ་རེན་ཨ་རི་སུ་ཅིག་གི་ཆེད་དུ་དེ་རིང་གང་ལྟར་སྐད་ཆ་བཤད་མཁན་དེ་རིང་རྒྱུ་མཚན་དང་གནད་འགག་དེ་ར་རྩ་བ་ཉིད་ནས་མེད། ད་གང་ལྟར་ང་ལ་ཁོང་ཚོ་གི་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་ཁོང་ཚོ་གི་རོགས་སྐྱོར་བྱས་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རྒྱུ་མཚན་དེར་གནད་འགག་དེར་གལ་དགོས་ཡ་མ་རེད་བ། འོ་དེ་ར་ལ་གཞིགས་བྱས་ཨ་ནི་དེ་རིང་སྐད་ཆ་དེ་བཤད་མཁན་ད་ཅིག་རྒྱུ་མཚན་དེར་གལ་མི་འདུག་སྤྱིར་བཏང་ང་རང་འདྲ་བོ་ཆ་བཞག་པ་ན་ག་དུས་ཡིན་ན་གང་ལྟར་བས་ད་ཅིག་དངོས་གནས་ཚུལ་ལ་གཞིགས་བྱས་གང་ལྟར་བས་ད་ཅིག་སྐད་ཆ་བཤད་སོང་ར། ཡང་མ་ནི་དངོས་གནས་ཚུལ་གྱི་འགྱུར་བ་ག་རེ་སླེབས་འདུག་ཨ་ནི་དངོས་གནས་ཚུལ་ག་རེ་ཞིག་ཡོང་གི་འདུག་ལ་དེ་ལ་གཞིགས་བྱས་ཨ་ནི་བཤད་ཐབས་ཤེས་ག་དུས་ནས་གང་ལྟར་བྱེད། ད་དེ་ཡང་དཔེར་ན་ག་ཟེར་དེ་ད་ངས་གསར་འགྱུར་ཅིག་མཁོ་སྒྲུབ་བྱས་ན་དེ་གསར་འགྱུར་གཅིག་ཙམ་མ་ཡིན་པ་གསར་འགྱུར་མང་པོ་ཞིག་མཁོ་སྒྲུབ་བྱེད། ད་དཔེར་ན་དང་པོ་དེ་ལ་ཨ་རི་གི་ནང་ལ་ཡོད་རྒྱུ་གི་གསར་ཁང་ག་ཚོད་ལ་ངས་ལྟ་ཡི་རེད། ཨ་ནི་ཨ་རི་ཙམ་མ་ཡིན་པ་ཡུ་རོབ་ནང་ལ་ཡོད་རྒྱུ་གི་གསར་ཁང་ག་ཚོད་ལ་ལྟ་ཡི་རེད། ཨ་ནི་དེ་གི་མཉམ་དུ་རྒྱ་གར་དང་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་གསར་ཁང་ག་ཚོད་ལ་ངས་ལྟ་གི་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ནས་གང་ལྟར་བས་ད་ཅིག་ཕྱོགས་སྡོམ་བརྒྱབ་ནས་བཤད་སོང་ར། ཡང་མ་ཕྱོགས་སྡོམ་ག་མཁོ་སྒྲུབ་ཅིག་གང་ལྟར་དེ་བཤད་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་ར་བ། འོ་དེ་ར་སོང་ན་ད་གང་ལྟར་ང་རང་གིས་གང་ཡག་ཡག་དང་གང་དྲག་དྲག་དེ་གང་ལྟར་ཅིག་བྱེད་ཀྱི་ཡིན། ད་ནི་ངས་གང་ལྟར་ངས་བཤད་རྒྱུ་ཚང་མ་ག་ལ་ད་ཅིག་བདེན་པ་བཟོ་ད་ངས་བཤད་རྒྱུ་ཚང་མ་འགྲིག་གི་ལ་དེ་འདྲ་ད་ཡང་གལ་ལ་ཐུ་ཡས་གལ་ཡ་མ་ད་ཅིག་ད་ང་འདྲ་བོ་ཆ་བཞག་པ་ད་ནོར་འཁྲུལ་ད་མང་པོ་ཞེ་པོ་ཡོད་རེད། སྐྱོན་ཆ་ཡང་གང་ལྟར་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་ད་ངས་བཤད་རྒྱུ་ཚང་མ་གང་ལྟར་ད་ཅིག་འགྲིག་རྒྱུ་དེ་ད་གལ་ཡ་མ་རེད། དེ་ནས་ད་གང་ལྟར་ད་ལྟ་བར་དུ་ངས་ག་རེ་བཤད་རྒྱུ་དེ་གང་ལྟར་ད་ཅིག་ད་ང་རང་གིས་གང་ཡག་ཡག་གང་ལྟར་གང་དྲག་དྲག་དེ་གང་ལྟར་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ད་བརྙན་ཐུང་ཁ་གཟིགས་མཁན་ཁ་ཤས་དེ་འདྲ་གི་ད་དོགས་པ་དང་དེ་འདྲ་གང་ལྟར་བས་ད་ཅིག་དྲི་བ་དེ་འདྲ་གང་ལྟར་སླེབས་རེད་བ། འོ་དེ་ཚོ་ལ་མཚམས་མཚམས་ད་ཅིག་བསམ་ཤེས་བྱེད་སོང་ཡང་མཚམས་མཚམས་གང་ལྟར་བས་བསམ་བློ་ཞིག་བཏང་ཐུབ་ཨ་ནི་གལ་ཏེ་ཡང་དེ་ཕྱོགས་ཚང་མ་ལ་གང་ལྟར་ཕན་ཐོགས་ཡ་འདྲ་བོ་ཅིག་ཡ་སོང་། དེ་ཙམ་མ་ཡིན་པ་ད་ལྟ་ཁ་གསལ་དེ་ང་རང་གིས་བཤད་པ་ནང་ལྟར་ཡི་ད་གང་ལྟར་གང་ཡག་ཡག་དང་གང་ལྟར་བས་དེ་གང་ལྟར་ད་ཅིག་ག་དུས་ནང་ད་དཀྱིལ་མ་ལ་དེ་ངས་བཤད་ཐབས་ཤེས་བྱེད་ཟེར་ལ་དེ་ལབ་པ་ནང་དེ་ད་ཕྱོགས་གཞན་མར་བལྟ་བ་ན་ཨ་ནི་ངའི་བརྙན་ཐུང་གཟིགས་མཁན་གྱི་བསམ་ཚུལ་སླེབས་པ་ནང་དེ་ད་ང་རང་གིས་དེ་བཤད་ཀྱི་ཡོད་འགྲོ་རེད་ཤག་ད་དེ་དཔེར་ན་མཚམས་མཚམས་ར་ཤི་ཡ་ལ་རྒྱལ་ཁ་ཐོབ་སྐབས་སུ་ངས་ར་ཤི་ཡའི་སྐོར་ལ་བཤད་སྐབས་སུ་ཨ་ནི་བརྙན་ཐུང་གཟིགས་མཁན་ཁ་ཤས་ད་ཁྱེད་ར་ཤི་ཡའི་ཕྱོགས་ཤིག་འདུག་ལ། ཡང་མཚམས་མཚམས་ངས་ཡུཀ་རེན་དང་ཚོ་རྒྱལ་ཁ་ཐོབ་ཡང་ཡུཀ་རེན་བཤད་སྐབས་སུ་ཡུཀ་རེན་ཕྱོགས་བྱས་ཁྱེད་ར་ཤི་ཡ་ལ་མ་དགའ་ཞེ་པོ་ཅིག་རེད་བ། འོ་དེ་ཤུགས་ལ་ཡང་ཕྱོགས་གཞན་མར་བལྟ་ན་ད་ང་རང་སྟོད་ར་བཏང་རྒྱུ་གལ་མ་ཡིན་པ་གང་ལྟར་དཀྱིལ་མ་ལ་བསྡད་ནས་བཤད་ཀྱི་ཡོད་པའི་བཟོ་འདྲ་ཡང་མཚམས་མཚམས་དེ་འདྲ་ཅིག་ང་རང་གི་དེར་ཚོར་བ་དེར་གང་ལྟར་ཅིག་སླེབས་རོགས། འོ་ཐར་ཏག་ཏག་འདུག་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟ་བར་དུ་བཤད་རྒྱུ་དེ་གང་ཡག་ཡག་དང་གང་དྲག་དྲག་ཅིག་བཤད་ཡིན་བསམ་གི་འདུག་ད་ཡིན་ན་གང་ལྟར་ད་ཅིག་ཁོ་དད་པ་ཅིག་ཁེངས་ཀྱི་མེད་ན་ད་ང་ལ་གལ་དམིགས་བསལ་བྱེད་ཅིག་མི་འདུག་ལན། འོ་ལགས་སོ། ད་དེ་དེ་རིང་ད་ཡང་འཕྲད་ནས་ཅིག་སྐད་ཆ་ཅིག་ཤོར་སོང་རོགས། དེ་ཕྱི་ད་དེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་དེ་ད་ཚེས་22་ཀྱི་ཉིན་སོགས་ལ་ད་ལྟ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གསར་ཁང་ཞིག་ནང་ལ་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་ད་དེ་ད་ལྟ་ན་ནིང་དེ་ད་ 2024་སྐབས་སུ་ཧན་ད་འཇར་མ་ནི་གཞུང་གི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱས་ཏེ་ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་13.8་ཅིག་གང་ལྟར་ཕར་བཏང་ཡ་ཡིན་པ་དེ་རེད། ད་ཐག་གཅོད་བྱས་སོང་བ། ཨ་ནི་དེ་རེད་གང་ལྟར་བས་ད་ཅིག་གྲོས་ཆོད་འདྲ་བོ་ཅིག་གང་ལྟར་ཅིག་བཞག་ཤོར་བ། འོ་དེ་གང་ལྟར་ད་ཅིག་ཐག་གཅོད་བྱས་རྒྱུ་དེ་ནང་ནས་ཨ་ད་ཌོ་ལར་ཐེར་འབུམ་8.48་ཅིག་ད་ད་ལོ་གང་ལྟར་བས་ད་ཅིག་བཏང་ཡ་ཡིན་པ་སོང་བ། ཨ་ནི་བཏང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་དེ་བཏང་ཡ་གང་ལྟར་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་རང་གི་གང་ལྟར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་གང་ལྟར་ད་དམག་སྲིད་གནས་སྟངས་ཚོ་མང་པོ་ཅིག་ལ་གཞིགས་བྱས་ད་འཇར་མ་ནི་གང་ལྟར་བས་ད་ཅིག་གོམ་པ་རྒྱག་ག་སོ་རེད་མ་གང་ལྟར་བས་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ཕལ་ཆེར་ད་མདང་དགོང་དེ་ད་ཚེས་22་ཀྱི་ཉིན་སོགས་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་འཇར་མ་ནི་གི་དེར་ད་ཅིག་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ད་ཧྥུ་རི་ཆི་མ་སི་ལ་འདི་གང་ལྟར་ཁོ་གཉིས་ཐུག་བྱས་གང་ལྟར་བས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་གང་ལ་གྲོས་བསྡུར་བྱས་སོང་བ། ཨ་ནི་དམིགས་སུ་བཀར་བྱས་ད་མ་འོངས་པ་གང་ལྟར་ཁོ་གཉིས་དཀའ་ངལ་སེལ་གང་ལ་ཨ་ནི་གྲོས་བསྡུར་ག་རེ་འགྲོ་བྱེད་ཀྱི་འདུག་ལ་འདི་ཚོ་གང་ལ་གང་ལྟར་བས་ཡང་ཅིག་གྲོས་བསྡུར་དེ་བྱས་ཡོད། དེ་རེད་གང་ལྟར་བས། གནས་ཚུལ་དེར་གང་དེ་དམིགས་སུ་བཀར་བྱས་ད་ལྟ་གི་ཚེ་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ལྟ་འཇར་མ་ནི་གི་དེ་ད་ཅིག་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ཐུག་གི་རྒྱུ་མཚན་གཙོ་བོ་ད་དེ་ད་ལྟ་སྤྱི་ཟླ་2་པ་ནང་ལ་ད་ལྟ་འཇར་མ་ནི་ནང་ལ་ད་ལྟ་འོས་བསྡུ་སླེབས་ཀྱི་རེད། ཨ་ནི་དེ་གི་འོས་བསྡུ་ནང་ལ་ད་ད་ལྟ་གི་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཙི་མུ་མཐུད་ཅང་སི་ལར་ཆགས་ཐུབ་པའི་དེ་རེད་གང་ལྟར་བས་ཁྱད་པར་གང་ཡང་མེད་སོང་། ཨ་ཁྱད་པར་མེད་པ་ཙམ་མ་ཡིན་པ་ད། ཅང་སི་ལར་ཨོ་ལབ་ཤོལ་ཙི་རྐུབ་བཀྱག་ཤོར་བའི་ཉེན་ཁ་སླེབས་རེད། ཨ་ནི་དེ་རྐུབ་བཀྱག་ཤོར་སྐབས་སུ་ད་རྡོག་རྡོག་ཅང་སི་ལར་ཨོ་ལབ་ཤོལ་གྱི་ཚབ་ལ་ད་ཕར་ཕྱོགས་དེ་ལ་ཕྱོགས་འགལ་ཚོགས་པའི་གང་ལྟར་འགོ་ཁྲིད་ཅིག་གང་ལྟར་སླེབས་ཡ་དེ་ག་ལ་གང་འཚམ་ད་གཏན་འཁེལ་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་ཚེ་ནི་གང་ལྟར་ད་ཅིག་ཛེ་ལན་སི་ཀི་ངོས་ནས་ཨ་ནི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ལ་ཕར་འབྲེལ་བ་བྱས་སོང་། ཡང་མ་གང་ལྟར་ཁོ་ཚོ་མཉམ་དུ་གང་ལྟར་ད་ཅིག་གྲོས་བསྡུར་ད་བྱས་བྱས་ད་གང་ལྟར་མ་འོངས་པ་འཇར་མ་ནི་ངོས་ནས་ཡུཀ་རེན་ལ་མུ་མཐུད་གང་ལྟར་ད་ཅིག་རྒྱབ་སྐྱོར་བྱེད་ཐུབ་ཡ་ཞིག་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་ར་བཏིང་གི་མེད་རེད་བསམ། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་དང་དུ་ཁ་ཟེར་དེ་ད་ལྟ་ཏུར་ཀི་གི་དེར་ད་ཅིག་གསར་ཁང་ཞིག་ནང་ལ་ཨ་ནི་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ད་དེ་ང་ཚོ་ཁ་ཟེར་དེ། ད་ལྟ་ཧྥིན་ལན་གི་དེར་ད་ཅིག་སྲིད་འཛིན་ངོས་ནས་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་བཤད་ཟེར། ད་དེ་སྐད་ཆ་དང་རྡོག་རྡོག་གང་ལྟར་ད་ཅིག་མ་འོངས་པ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་སོང་ར། ཡང་མ་གང་ལྟར་ཁོ་གཉིས་བར་ལ་དེར་ད་ཅིག་སྐད་ཆ་བཤད་སྐབས་སུ་ཨ་ནི་དེ་སྐབས་སུ་ཡུཀ་རེན་དང་ར་ཤི་ཡ་གཉིས་ཙམ་སྐད་ཆ་བཤད་ཙམ་མ་ཡིན་པ། དེ་གི་མཉམ་དུ་ད་ཡུ་རོབ་ཡང་མཉམ་དུ་འཛུལ་དགོས་རེད་ལབ་དེ་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཡུ་རོབ་ལ་གང་ལྟར་ད་དེ་མ་འོངས་པ་དཀའ་ངལ་དེ་གང་ལྟར་ཤུགས་རྐྱེན་ཅིག་གང་ལྟར་རྒྱ་སྐྱེད་གང་ལྟར་ཅིག་ཡོང་གི་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལི་ད་ལྟ་སྐད་ཆ་བཤད་ནང་ལ་ཨ་ནི་ཡུ་རོབ་ཡང་གང་ལྟར་འཛུལ་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་གླེང་སློང་བསམ་ཚུལ་བཤད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར། མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གང་ལྟར་བས་ད་གྲོས་བསྡུར་བྱེད་སྐབས་སུ་འདི་གྲོས་བསྡུར་དེ་ཞེ་པོ་མགྱོགས་པོ་ཞེ་པོ་བྱེད་དགོས་ཟེར་བ། ཡང་མ་ཞེ་པོ་ཅིག་བས་དེ་འཚབ་འཚབ་གང་ནས་དེ་འདྲ་གྲོས་བསྡུར་དེ་རྩ་བ་ཉིད་ནས་བྱས་ཡ་མ་ཟེར་དོ། གང་ལྟར་དེ་འདྲ་གི་ད་མགྱོགས་པོ་ཞེ་པོ་གྲོས་བསྡུར་བྱས་ཟེར་བ། ཨ་ནི་མགྱོགས་པོ་ཞེ་པོ་ཅིག་དཀའ་ངལ་ཅིག་མཇུག་སྒྲིལ་ཐབས་ཤེས་བྱས་ཡོད་ན་འདི་སྐབས་སུ་ཡུཀ་རེན་ལ་གྱོང་རག་གི་ཉེན་ཁ་རྒྱ་རྒྱ་ཅིག་ཡོད་རེད། དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ཅིག་དེ་འདྲ་གི་གྲོས་བསྡུར་ཁྲོད་ནས་ད་མ་འོངས་པ་ཡུཀ་རེན་གྱི་དེར་ད་ཅིག་རང་བཙན་གྱི་གནས་བབ་ཟེར་བ། ཡང་མ་ཡུཀ་རེན་གྱི་དེར་ད་ཅིག་ས་ཆ་ཚོ་ལ་ད་དཀའ་ངལ་རྒྱ་རྒྱ་ཅིག་གང་ལྟར་འཕྲད་ཉེན་ཁ་ཡོད་ཟེར་བ། འོ་དེ་ལ་གཞིགས་ད་གང་ལྟར་མ་འོངས་པ་གྲོས་བསྡུར་དང་གང་ལྟར་བས་ད་ཅིག་སྐད་ཆ་ག་རེ་བཤད་ན་དེ་བས་དེ་ཁ་ལོ་ད་ཅིག་ད་གང་ལྟར་བབ་བརླིང་བརྟན་སྲུང་ངང་ནས་གང་ལྟར་ལྷོད་ལྷོད་བྱས་ནས་གང་ལྟར་བས་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་བཤད་དུས་ད་རྡོག་རྡོག་དེའི་ཤུགས་ལ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཐག་གཅོད་བྱས་ཡིན་པ་སོགས་ལ་ཨ་ནི་མགྱོགས་པོ་ཞེ་པོ་ཞིག་ད་མཇུག་སྒྲིལ་ཐུབ་པའི་སྒང་ལ་གང་ལྟར་ཤུགས་ཞེ་པོ་ཞིག་གང་ལྟར་ཅིག་རྒྱག་ཡོད་རེད་བ། འོ་དེ་འདྲའི་གནས་སྟངས་སྐབས་སུ་ཡང་མཚམས་མཚམས་ཡུཀ་རེན་ལ་གྱོང་རག་ཡ་ཉེན་ཁ་ཡོད་སོགས་ལ་ཡང་མཚམས་མཚམས་གང་ལྟར་བས་ད་ཅིག་ནོར་འཁྲུལ་དེ་ལ་ཤོར་ཡའི་གང་ལྟར་ཉེན་ཁ་ཅིག་རེད་བ། འོ་དེ་འདྲའི་གནས་ལ་གཞིགས་བྱས་ཨ་ནི་ཧྥིན་ལན་གྱི་སྲིད་འཛིན་ངོས་ནས་ཨ་ནི་ཡང་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་ཐིམ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཕལ་ཆེར་ན་ཚེས་22་ཀྱི་ཉིན་སོགས་ལ་ད་ར་ཤི་ཡའི་ད་ལྟ་ང་ཚོ་ཁ་ཟེར་དེ་ཕྱི་སྲིད་བློན་ཆེན་གཞོན་པ་ལབ་ཡོད་མ་གང་ལྟར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ Deputy Foreign Minister བ། འོ་ཁོ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ནམ་ད་གང་ལྟར་མ་འོངས་པ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཁྲམ་ཡང་མིན་ན་ཁྲམ་གྱི་སྲིད་གཞུང་མཉམ་དུ་ད་གང་ལྟར་ད་ཅིག་གྲོས་བསྡུར་བྱས་སོང་ར་ཡང་མ་སྐད་ཆ་བཤད་དེ་ད་ཏིག་ཁག་པོ་རེད་ཤག་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ཅིག་ར་ཤི་ཡ་དང་ཡུཀ་རེན་ག་ཚོད་དེ་ར་ཤི་ཡ་དང་ཨ་ནི་ཨ་རིའི་སྲིད་འཛིན་ཁྲམ་གཉིས་བར་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་ས་གི་ལམ་པ་དེ་ཞེ་པོ་ཆུང་ཆུང་ཡང་མིན་ན་སྒེའུ་ཁུང་དང་མ་སོང་ན་ཞེ་པོ་ཆུང་ཆུང་འདྲ་བོ་རེད་ཤག་ལབ་དེ་འདྲ་གང་ལྟར་བས་སྐད་ཆ་བཤད་ར་བ། འོ་དེ་ཤུགས་ལ་རྡོག་རྡོག་ད་གང་ལྟར། ད་མདང་དགོང་དུ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ད་ཅིག་སྡིགས་ར་བཟོ་ར་ཨ་ནི་ཕར་ཉེན་བརྡ་རུ་བཏང་སོང་ང་། རྡོག་རྡོག་གང་ལྟར་ད་ཅིག་དེའི་སྒང་ལ་གྲོས་བསྡུར་མ་བྱས་བཟོ་ར་ཨ་ནི་གྲོས་བསྡུར་མ་བྱས་ག་ད་ འབྲེལ་གཏུག་བྱེད་ཀྱི་སོང་། འབྲེལ་གཏུག་བྱས་ཙམ་མ་ཡིན་པ་དེ་ག་ལ་ད་ཅིག་དཀའ་ངལ་སེལ་དེ་རིགས་གང་ལྟར་བས་ད་ཅིག་འཆར་གཞི་འདྲ་མ་བཏིང་ན་ཨ་ནི་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་སོང་ར། ཨ་ནི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ར་ཤི་ཡ་དེར་ད་ཅིག་ཅ་ལག་ཚོ་ལ་ཁྲལ་ཞེ་པོ་རྒྱག་གི་མི་དེར་སྡིགས་ར་དང་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་མདང་དགོང་དུ་ད་ཁྲོམ་ངོས་ནས་གང་ལྟར་བཏང་རོགས། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་དང་པོ་རང་གང་ལྟར་བས་ད་ཅིག་འགོ་བཙུགས་བཏང་སོང་ར། དང་པོ་རང་གང་ལྟར་བས་ཁོ་ཚོས་ད་ཅིག་ལྟ་སྟངས་ཅིག་རོགས། འོ་དེ་ཏིག་གང་ལྟར་ཅིག་ཁ་ལོ་ད་ཅིག་དྲག་པོ་གི་ཐོག་ནས་ཡང་མ་ཏིག་ཁ་ལོ་ད་བས་དེ་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཞིག་གང་ལྟར་ད་ཅིག་ཁོ་རྣམ་འགྱུར་འདྲ་བོ་ཞིག་གང་ལྟར་བསྟན་རོགས། འོ་དེ་འདྲ་ལ་གཞིགས་བྱས་ར་ཤི་ཡས་དེ་འདྲའི་གང་ལྟར་བས་ཡང་ཅིག་ལན་གི་ཟེར་བ་དེ་འདྲའི་གང་ལྟར་བས་ད་ཅིག་ཡ་ལན་འདྲ་བོ་ཅིག་སྤྲད་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་བློན་ཆེན་གཞན་པ་གང་དེ་འདྲའི་གང་ལྟར་བས་ལན་སྤྲད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མཉམ་འབྲེལ་རྒྱལ་ཚོགས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་སྐུ་ཚབ་ཡིན་ན་ཡང་དེ་འདྲའི་གང་ལྟར་བས་སྐད་ཆ་བཤད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་གི་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནས་ད་ལྟ་པུ་ཏིན་མཉམ་དུ་གྲོས་བསྡུར་བྱས་ཡིན་པ། གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་བས་གྲོས་བསྡུར་བྱེད་སྐབས་སུ་དཀའ་ངལ་དེ་སེལ་ལ་དེ་འདྲ་ཐབས་ལམ་ཅིག་ཡོད་པའི་དེ་འདྲ་གང་ལྟར་ད་ཅིག་རྣམ་འགྱུར་ད་ལྟ་ཁྲོམ་ངོས་ནས་གང་ལྟར་བསྟན་རོགས། འོ་དེ་བལྟས་པ་ནང་ལྟར་གྱི་ད་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཁྲོམ་གྱི་ཐབས་ལམ་དེ་ག་རེ་ཡིན་མིན་སྒང་ལ་བས་ལྟ་ཡིན་ལ་ག་རེ་ཡིན་མིན་ཉམས་ཞིབ་བྱས་ན་གལ་སྲིད་ཁྲོམ་གྱི་ཐབས་ལམ་དེ་ད་ཏག་ཏག་བསྡད་ཡིན་མིན་ཟེར་བ། དེའི་ཐབས་ལམ་དེ་ནས་ར་ཤི་ཡའི་ཆ་རྐྱེན་ཚོ་འགྲུབ་ཀྱི་མེད་ན་ཨ་ནི་གང་ལྟར་ད་ཅིག་ཁྲོམ་མཉམ་དུ་སྐད་ཆ་བཤད་ཡས་མིན་པའི་དེ་འདྲའི་གང་ལྟར་ཡང་རྣམ་འགྱུར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས་ནི་དེ་འདྲའི་རྣམ་འགྱུར་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་ནི་ཁོ་ངོས་ནས་ཕར་ད་ཅིག་ཁྲོམ་ལ་རེ་སྐུལ་གྱི་བཟོ་འདྲ་ཡང་མ་ཁྲོམ་ལ་ཕར་ད་ཅིག་ཁ་ལོ་ད་ཅིག་ད་གང་ལྟར་ཉེན་བརྡ་བཟོ་འདྲ་ག་རེ་བཏང་ཟེར་ན། ད་གང་ལྟར་ཁྲོམ་གྱི་སྔོན་གྱི་ད་དེ་རིང་ཨ་རི་གི་སྲིད་འཛིན་ད་ལྟ་ཇོ་བྷའི་ཏན་ཡང་གང་ལྟར་བྷའི་ཏན་གཞུང་གི་སྐབས་སུ་ག་དུས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་མ་དགའ་བའི་དེ་འདྲ་ཅིག་སྲིད་ཇུས་ཟིན་མེད་བཟོ་འདྲ་ཡང་མ་ར་ཤི་ཡ་ལ་ཕར་གནོད་སྐྱེལ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་སྲིད་ཇུས་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཟིན་པའི་རོ། འོ་དེ་གི་སྲིད་ཇུས་དེ་ད་ད་ལྟའི་ཆར་ཁྲོམ་གྱི་ནས་གང་ལྟར་བས་ད་ཅིག་བཀག་གི་ཡོད་བཟོ་འདྲ་ཡང་མ་ཁྲོམ་གྱི་ནས་གང་ལྟར་བས་ད་ཅིག་རྩ་མེད་བཟོས་ཡང་མ་མཚམས་བཞག་གི་ཡོད་དེ་འདྲའི་གང་ལྟར་ཁོ་རང་བས་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་འོ་དེ་ཚོ་ལ་ལྟ་སྐབས་སུ་ད་རྡོག་རྡོག་གང་ལྟར་ད་ཅིག་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཞེ་པོ་མཇུག་སྒྲིལ་ཡས་བཟོ་འདྲ་ཡང་མ་ཞེ་པོ་མགྱོགས་པོ་ཐག་གཅོད་བྱས་ཡིན་པའི་དེ་འདྲའི་གང་ལྟར་རྣམ་འགྱུར་ཞིག་ད་བསྟན་གྱི་ཡོད་རེད། ད་དེ་འདྲའི་རྣམ་འགྱུར་བསྟན་པ་ནང་ལྟར་གྱི་ད་མགྱོགས་པོ་ཞེ་པོ་ཅིག་མཇུག་སྒྲིལ་ཏེ་གང་ལྟར་ཁག་པོ་འདྲ་རེད་ཤག་རྡོག་རྡོག་གང་ལྟར་ད་ར་ཤི་ཡའི་རྣམ་འགྱུར་དེ་དག་དང་ར་ཤི་ཡ་གང་ལྟར་བས་ད་ཅིག་ཁོང་ཚོས་ད་ཅིག་ལན་སྤྲད་སྟངས་ཟེར་བ་འོ་དེ་ཚོ་ལ་ལྟ་ན་ཏེ་གང་ལྟར་ཁག་པོ་ཡིན་པའི་བཟོ་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་དང་ཨ་ནི་ད་ལྟ་ར་ཤི་ཡའི་དེར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་སྐད་ཆ་དེ་འདྲ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་དེ་འདྲའི་གང་ལྟར་བས་ཡང་སྐད་ཆ་རུ་བཤད་འདུག་བ། ད་རྡོག་རྡོག་ད་ལྟ་ལེབ་རོབ་སྐད་ཆ་ག་རེ་བཤད་ཟེར་ན་ད་གང་ལྟར་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་བཟོ་འདྲ་ཨ་ནི་དམག་དེ་མཇུག་སྒྲིལ་ཆེད་དུ་གང་ལྟར་བས་ད་གྲོས་བསྡུར་ག་རེ་བྱས་ན་དེ་གི་གྲོས་བསྡུར་བྱེད་སྐབས་སུ་བས་ད་ཁ་ལོ་ད་ཅིག་ལས་ཀ་གལ་ཆེ་ཆེ་ག་རེ་བྱས་ད་འདི་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཤོར་གས་དེར་ད་རྩ་བའི་གི་རྒྱུ་རྐྱེན་ཡང་མིན་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་དམག་རྒྱག་གས་དེར་གང་ལྟར་ད་ཅིག་རྒྱུ་རྐྱེན་ད་གཙོ་བོ་ཞིག་གང་ལྟར་བ་གཙོ་བོ་ཡང་མ་རྒྱུ་རྐྱེན་གང་ལྟར་བས་ལྟེ་བ་ཞིག་རེད་བ། འོ་དེ་གི་རྒྱུ་རྐྱེན་ལྟེ་བ་དེ་མེད་པ་མ་སེལ་བར་དུ་ད་དམག་དེ་གང་ལྟར་ད་ཅིག་མཇུག་སྒྲིལ་ཐུབ་ཀྱི་མ་རེད་ལ་འདི་འདྲའི་སྐད་ཆ་ལེབ་རོབ་བཤད། ད་དེ་ཕྱིར་རྡོག་རྡོག་གང་ལྟར་རྒྱུ་རྐྱེན་ལྟེ་བ་དང་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན། ད་དེ་ད་ལྟ་ར་ཤི་ཡའི་ཕྱོགས་ནས་སྐད་ཆ་བཤད་རོགས། དེ་ཚོ་ར་ཤི་ཡ་དེ་ག་རེ་བརྩི་ཡ་རེད་ཟེར་ན། ད་ལྟ་ནེ་ཊོ་དེ་ཞེ་པོ་ཅིག་ཕར་ད་ཅིག་ཤར་ཡུ་རོབ་ཕྱོགས་ལ་རྒྱ་ཆེ་རུ་བཏང་སོང་ར། ཡང་མིན་ན་ཡུཀ་རེན་དེ་ནེ་ཊོ་འོག་ལ་ད་བཅུག་ཡ། ཨ་ནི་དེ་ཙམ་མ་ཡིན་པ་ཡུཀ་རེན་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེར་གང་ལྟར་བས་ད་ཅིག་བེད་སྤྱོད་བྱེད་གང་ལྟར་རྒྱལ་ཁབ་འདྲ་བོ་ཞིག་གང་ལྟར་ཅིག་བཟོ་གི་རེད་བ། འོ་དེ་འདྲ་བོ་དེ་གང་ལྟར་ད་ཅིག་ར་ཤི་ཡ་དེར་ད་ཅིག་ཡུཀ་རེན་ལ་དམག་རྒྱག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་ཅིག་གང་ལྟར་བརྩི་རེད་བ། འོ་དེ་དང་པོ་དེ་ད་མེད་པ་བཟོ་ལ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་གྱི་ཡོད་བ། ཡང་མ་དེ་དཀའ་ངལ་དེ་སེལ་བ་ན་དང་པོ་དེ་ལ་ཨ་རི་ནས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ནས་ནེ་ཊོ་རྒྱ་ཆེ་རུ་བཏང་སྟེ་མཚམས་བཞག་དགོས་ལ། ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་དེ་དེའི་རྣམ་པའི་ནེ་ཊོ་ལ་ད་གང་ལྟར་བཅུག་ཆོག་གི་མེད་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ཡུཀ་རེན་ག་དུས་ན་དཀྱིལ་མ་ལ་དེ་གི་དེ་རིང་གང་ལྟར་བས་ད་བསམ་འཆར་དང་དེ་གང་ལྟར་བས་ད་ཅིག་ཆ་རྐྱེན་དེ་གང་ལྟར་ར་ཤི་ཡ་གི་ནས་བསྟན་གྱི་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡས་བསྟན་རྒྱུ་གི་ད་ཆ་རྐྱེན་ར་ཤི་ཡས་གང་ལྟར་བས་ད་ཅིག་ཆ་རྐྱེན་ཅིག་གྲ་སྒྲིག་བྱེད་རེད་བ། འོ་དེ་ཚོ་དེ་ད་ཅིག་ཚད་མཐོ་རུ་འགྲོ་ཡ་བཟོ་འདྲ་ཡང་མ་དེ་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལས་སླ་བོ་ལ་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཐག་གཅོད་བྱེད་ཐུབ་པ་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དམིགས་སུ་བཀར་བྱས་ད་ལྟ་རང་གང་ལྟར་ད་ཅིག་དམག་སྲིད་གནས་སྟངས་དང་གང་ལྟར་ཅིག་ཆབ་སྲིད་འཕོ་འགྱུར་མང་པོ་ལྟ་ན་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ཅིག་ཁེ་བཟང་མང་ང་ཡོད་བཟོ་འདྲ། ཡང་པུ་ཏིན་ལ་གང་ལྟར་ད་གོ་སྐབས་མང་བའི་གནས་སྟངས་རེད་འདུག་ད་རྡོག་རྡོག་བཤད་ན་ད་ལྟ་ཟེར་ལ་པུ་ཏིན་འདྲ་བོ་ད་རུང་གང་ལྟར་བས་ད་ཅིག་འུ་ཐུག་པའི་དེ་རིང་གནས་སྟངས་ཅིག་ལ་མེད་བཟོ་འདྲ། ཡང་མ་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད། དཀའ་ངལ་ཞེ་པོ་གི་གནས་སྟངས་ཅིག་ལ་ཡོད་དེ་རིང་གང་ལྟར་བས་ད་ཅིག་གནས་སྟངས་ཟེར་མཁན་མི་འདུག་བ། འོ་དེ་འདྲ་ཞིག་ཅག་ད་ལྟའི་ཆར་ད་ར་ཤི་ཡ་དེ་འདྲའི་ཆ་རྐྱེན་དེ་བཟོ་འདྲ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ལན་ཞིག་རྒྱག་གི་མེད་རེད་བསམ། དེ་གང་ལྟར་ད་རྣམ་པ་འདྲ་བོ་ཅིག་རེད། དེ་ཤ་དེ་མི་དོན་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ། ད་ད་ངོ་དང་ཚོ་ཨ་རིའི་ནང་ལ་ད་རེས་གཞུང་གསར་བ་ལ་ཨ་ནི་གཞུང་གསར་བ་ཙམ་ལས་མ་ཡིན་པ་ནི་དེ་གི་ནང་ལ་ད་དེ་ཕྱི་སྲིད་བློན་ཆེན་གསར་བ་ཡང་གང་ལྟར་ཅིག་སླེབས་རོགས་འོ་ཐར་སོང་། ད་ད་ངོ་ཕལ་ཆེར་ད་ཚེས་22ཀྱི་ཉིན་སོགས་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་གསར་བ་མར་ཀོ་རུ་བི་ཡོ་དང་ད་ཉི་ཧོང་དེར་ད་ཅིག་ཕྱི་སྲིད་བློན་ཆེན་གཉིས་བར་ལ་ཡང་ཕེ་གྲོས་བསྡུར་བྱས་སོང་ར། ཨ་ནི་དེ་གི་གྲོས་བསྡུར་དང་དམིགས་སུ་བཀར་བྱས་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་དེ་རེད་ད་ཅིག་འཐབ་ཇུས་རང་བཞིན་གྱི་འབྲེལ་བ་ཟེར་བ་ཡང་མ་གང་ད་ཅིག་བདེ་སྲུང་གང་ད་ཅིག་མཉམ་རུབ་གང་ད་འབྲེལ་བ་དང་ཤར་བ་འོ་དེ་ཚོ་གང་ལ་ཁོ་གཉིས་བར་ད་ཅིག་གྲོས་བསྡུར་བྱས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་དེ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་རོགས་སྐྱོར་ག་རེ་གང་བྱས་ཡོད་གནས་ཚུལ་མང་པོ་ཟེར་བ་འོ་དེ་ཚོ་གང་ལ་གང་ད་ཁོ་གཉིས་ཡང་གྲོས་བསྡུར་དེ་འདྲ་བྱས་ཡོད་ཡང་དེ་འདྲ་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ཟླ་དེ་མི་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་གང་ཚོ་ག་རེ་གོ་ད་དེ་ད་ཟླ་ངོ་ད་ཚེས་22ཀྱི་ཉིན་སོགས་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ད་ཕྱི་སྲིད་སྒང་ལ་དེར་ད་འགན་འཁུར་མཁན་གྱི་ཨ་ནི་འགོ་ཁྲིད་ཞིག་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ད་མ་འོངས་པ་ད་གང་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རྗེས་ལ་ཡང་མ་ད་གང་ད་མ་འོངས་པ་གང་ད་100%ད་ར་ཤི་ཡའི་ངོས་ནས་ཨ་ནི་ཡུ་རོབ་ལ་ཉེ་གི་ད་ཅིག་བདེ་སྲུང་གི་ནུས་པ་དང་། བདེ་སྲུང་ག་ད་བས་སྟོབས་ཤུགས་རུ་བ་འོ་དེ་ལ་100%གང་ད་ར་ཤི་ཡ་ཅིག་ཚོད་ལྟ་བྱས་སོ་ར། ཡང་མ་དེ་གང་ད་ར་ཤི་ཡ་100%གང་ད་དཀའ་ངལ་ཞིག་སྤྲད་སྲིད་ར། ད་དེ་གང་ད་ཕལ་ཆེར་ལོ་གསུམ་དང་ལོ་གསུམ་ནས་ད་ལྔ་བར་ལ་100%གང་ད་དེ་དཀའ་ངལ་ད་ཅིག་འཕྲད་སྲིད་ར། འོ་དེ་རིང་ད་ལ་ཞིག་བྱས་ཡུ་རོབ་ཀྱི་ངོས་ནས་གང་ད་ད་ལྟ་རང་ནས་གང་ད་བས་ད་ཅིག་བདེ་སྲུང་གི་དོན་ཅིག་གྲ་སྒྲིག་བྱེད་དགོས་སོ་ར། བདེ་སྲུང་གི་དོན་ནི་ད་འཆར་གཞི་ཞིག་བཏིང་དགོས་འདུག་ལ་དེ་རིང་གང་ད་བས་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ད་ཅིག་བཤད་བྱས་ར། འོ་དེ་ཚོ་ལ་ལྟ་ཡི་སྐབས་ས་དོ་དོ་གང་ད་ད་ལྟ་ཟེར་ལ། ཡུ་རོབ་དེ་ཡང་ད་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལ་ཡོད་ཟེར་ར། ཨ་ནི་ཡུ་རོབ་ཡང་ད་གང་ད་ལྟའི་ཆ་ལ་བེ་ཁ་ལོ་ད་ཅིག་དཔེ་དེ་ད་དེ་ཞེ་པོ་ཞིག་གང་ལྟར་ད་ཅིག་གནས་སྟངས་འུ་ག་ལ་ད་གནས་སྟངས་དེ་གང་ལྟར་ད་ཅིག་འུ་ཐུག་པའི་གང་ལ་དེ་རེད་ཡོད་གནས་སྟངས་འགྲོ་རེད་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཡུ་རོབ་འདྲ་ལ་ཆ་མཚོན་པ་ན། ད་དམག་ཆེན་གཉིས་པའི་རྗེས་ནས་ཡང་གང་ལྟར་ད་ཅིག་གྲང་དམག་གི་རྗེས་ནས་ད་འཛམ་གླིང་ནང་དེ་རེད་དམག་ཤུགས་ཆེ་བོ་དེ་རེད་གལ་ཅིག་བྱུང་ཡ་མ་རེད་བ། འོ་དེ་རེད་སོང་ཙང་ཨ་ནི་ཡུ་རོབ་གི་དེ་རེད་ད་ཅིག་ག་རེ་ཟེར། བདེ་འཇགས་ཀྱི་སྒང་ན་ཡིན་ན་བདེ་སྲུང་ཡང་མ་གང་ལྟར་ད་ཅིག་དམག་སུ་སྒང་ལ། ད་རྦད་དེ་ཞེ་པོ་དོ་སྣང་བྱས་སོང་། ཨ་ནི་དེ་ཚོ་སྒང་ལ་ཞེ་པོ་འགྲོ་སོང་དེ་ར་གས་བཏང་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཀྱི་བདེ་འཇགས་དང་བདེ་སྲུང་སྒང་ནས་རྦད་དེ་མང་ཆེ་བ་དེ་ཨ་རི་ལ་བརྟེན་བསྡད་འདུག་བ། ཨ་རི་གིས་སྲུང་སྐྱོབ་བྱས་སོང་། ཨ་ནི་ཨ་རི་གང་ལྟར་རྦད་ད་ཅིག་རོགས་སྐྱོར་ཅིག་ལ་གང་ལྟར་ཅིག་བརྟེན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཡུ་རོབ་ཀྱི་དེ་ད་ཅིག་ང་ཚོ་གེ་སི་དང་ཚོ་གང་ཟེར་ན་40%དེ་ཕར་ར་ཤི་ཡ་ལ་བརྟེན་བསྡད་འདུག་བ། ཨ་ནི་དེ་མཉམ་ད་ང་ཚོ་ཅ་ལག་སོགས་ཨོ་རེ་གང་ལྟར་ད་རྒྱ་མི་ལ་མང་པོ་ཞེ་པོ་ཞིག་གང་ལྟར་བརྟེན་བསྡད་རེད་བ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ཡུ་རོབ་དེ་གང་ལྟར་ད་ཅིག་གནས་སྟངས་དེ་ད་ཅ་སིང་པོ་ཅིག་གང་ལ་ཡོད་སོང་། ཡང་མ་དེ་གང་ལྟར་ཅིག་ཛ་དྲག་པོ་ཞིག་གང་ལ་འདུག་བ། ད་གང་ལྟར་ཅིག་བློས་བཏང་ལ་ཡང་གཅིག་བློས་བཏང་ཐུབ་མེད་སོང་། ཡང་གཅིག་ལ་ད་གཅིག་བློས་བཏང་ཐུབ་མེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཨ་ནི་དེ་འདྲའི་དཀའ་ངལ་ཅིག་ལ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་སྤྱིར་བཏང་དེ་འདྲ་བོ་གནས་སྟངས་དེ་འདྲ་བོ་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ཡུ་རོབ་ནང་ལ་ཡུ་རོབ་ཁོ་རང་གི་དམག་མི་ག་ཡོད་བ། ཨ་ནི་ཡུ་རོབ་ཁོ་རང་གང་ལྟར་བས་ད་ཅིག་བདེ་སྲུང་སྒང་ལ་ཤུགས་རྒྱག་དགོས་པའི་བསམ་ཚུལ་ད་སྔོན་མ་སླེབས་ཚར་བ། ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་དེ་ཚོ་སྒང་ལ་གང་ལྟར་སྐད་ཆ་མང་པོ་བཤད་རེད་བ། འོ་དེ་ནང་ད་གང་ལྟར་གཅིག་བྱས་ན་ད་གང་ལྟར་ད་མ་འོངས་པ་ཡང་མ་གང་ལྟར་ད་ད་ལྟ་ནས་འགོ་ཚུགས་བྱས་ཡུ་རོབ་ཀྱི་100%གང་ལྟར་བས་ད་ཅིག་ད་ཡུ་རོབ་ཁོ་རང་གི་བདེ་སྲུང་སྲུང་སྐྱོབ་བྱེད་བཞིན་དུ་དེ་འཆར་གཞི་དེ་100%ཕལ་ཆེར་བཏིང་སྲིད་རེད་བསམ་འདུག་དེ་བྱས་དེ་ང་ཚོ་ག་ཚད་དེ་དེ་ད་མཐའ་མ་ཚོ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་མདང་དགོང་ད་ཕལ་ཆེར་ད་ཚེས་22ཀྱི་ཉིན་ཡིན་ས་རེད་པ། དེ་ཚོ་ནང་ད་ར་ཤི་ཡ་དེར་ད་ཅིག་གསང་ཉུལ་བྱེད་མཁན་གྱི་གྲུ་གཟིངས་ཡང་མ་དེ་འདྲའི་གང་ལྟར་བས་གསང་ཉུལ་གྱི་གྲུ་གཟིངས་ཅིག་ད་དབྱིན་ཇི་གི་དེར་ད་ཅིག་མཚོ་གི་ནང་ལ་གང་ལྟར་ད་ཅིག་འཛུལ་ཡོད་སོང་། ཨ་ནི་འཛུལ་ཡས་ཙམ་མ་ཡིན་པ་ད་གང་ལྟར་དབྱིན་ཇི་གི་དེར་ད་ཅིག་མཚོ་དེ་ཚོ་ལ་ད་ལྟ་ད་ཅིག་ཁ་ལོ་ད་ང་ཚོ་གློག་ཀླད་ཡང་མ་ང་ཚོ་ད་ཅིག་འཕྲུལ་ཆས་དང་འབྲེལ་བའི་གང་ལྟར་བས་གློག་སྐུད་དང་དེ་འདྲའི་གང་ལྟར་བས་ད་ཅིག་ཅ་ལག་གལ་ཆེ་མང་པོ་ཞེ་པོ་ཞིག་གྲུ་གཟིངས་གི་མཚོ་ལ་རོ། འོ་དེ་ཚོ་ལ་གང་ལྟར་བས་ད་ཅིག་ར་ཤི་ཡས་གནོད་སྐྱེལ་གྱི་ཅིག་གྲ་སྒྲིག་བྱས་སོང་ར། གནོད་སྐྱེལ་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་ཅིག་གང་ལྟར་ཅིག་སྡང་བོ་ར་བ་ཅིག་བྱུང་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་ལྟ་དབྱིན་ཇིའི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་བཏང་སྟེ་ད་རྡོག་རྡོག་གང་ལྟར་ད་མདང་དགོང་ཕྱི་མདང་དགོང་དུ་བ་ཞིག་ཡང་ད་ལས་ཀ་དེ་མཚམས་མ་བཞག་ཟེར་བ། ཨ་ནི་དེ་ཚོ་གང་ལྟར་ཕྱིར་འཐེན་ཅིག་མ་བྱས་ན་ཨ་ནི་དབྱིན་ཇིའི་ངོས་ནས་100%གང་ལྟར་ཕར་ད་ཅིག་ཡ་ལན་ཤུགས་ཆེ་བོ་སྤྲད་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་ཁས་ལེན་ཤུགས་ཆེ་བོ་སྤྲད་མེད་དེ་རིགས་སྐད་ཆ་བཤད་ཡོད་དོ། ད་ཡང་རྡོག་རྡོག་གང་ལྟར་དབྱིན་ཇི་གི་ལས་བྱས་ན་ད་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་དབྱིན་ཇིའི་མཚོ་ནང་ལ་ག་རེ་བྱས་རེད། ཡང་མ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཁོང་ཚོ་ཕེབས་ན་ད་ཅིག་གསང་ཉུལ་ག་རེ་བྱས་མིན་ཚང་མ་མགོ་ཚོས་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་མཚམས་མ་བཞག་ན་ད་གང་ལྟར་ཕར་ཅིག་ཡ་ལན་ཤུགས་ཆེ་བོ་སྤྲད་མེད་ཡང་དེ་འདྲ་གང་ལྟར་བས་ད་ཅིག་སྡིགས་ར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་ལྟ་མདང་དགོང་དེ་ད་ཚེས་22ཀྱི་ཉིན་སོགས་ལ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟ་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་གཞུང་གི་འོག་ལ་ད་ལྟ་ཨ་རི་གི་ནང་ལ་ད་ལྟ་མི་སེར་རིག་གནས་ཀྱི་དེར་ད་ཅིག་ལས་གཞི་ཤུགས་ཆེ་བོ་ཞེ་པོ་ཞིག་སྤེལ་མི་དེ་གང་ལྟར་ཅིག་གསལ་བསྒྲགས་བྱས་པའི་སྐོར་ལ་ཅིག་གང་ལྟར་བྱས། ད་དེ་ཡང་ད་དུང་ང་ཚོ་ མི་སེར་རིག་ནུས་ལབ་ན་ད་དབྱིན་ཇི་སྐད་ནང་མ་སོང་ན་AI་ལབ་ཀྱི་འདུག་ང་ཚོ་ད་སྐད་ཆ་དེ་ཕར་རིང་དུ་བཏང་ན་Artificial Intelligence། ད་དཔེར་ན་ང་ཚོ་དེང་སང་བོད་པ་ནང་ལ་ཆ་བཞག་ན་ང་ཚོ་ག་ཟེར་དེ་ད་ང་ཚོ་ད་ལྟ་སྨོན་ལམ་ཚིག་མཛོད་ནང་ལ་ད་དེང་སང་དེ་ཤུགས་ཆེ་རུ་དང་ད་སྨོན་ལམ་AI་ལབ་ནས་དེ་རེད། གང་ལྟར་བས་ད་ཅིག་ལས་གཞི་ཤུགས་ཆེ་རུ་བ་འོ་དེ་གང་ལྟར་ད་དེ་ད་གང་ལྟར་ད་ལས་གཞི་ཁོ་ཆེ་ཆུང་ཚང་མ་དེ་རང་ཁོ་གཅིག་པ་བྱ་རུ་བ་འོ་དེ་འདྲས་གང་ལྟར་ད་ཅིག་ལས་གཞི་ཤུགས་ཆེ་བོ་ཅིག་ཨ་ནི་ཨ་རི་ནང་ལ་འགོ་བཙུགས་ཡས་དེ་རེད། གང་ལྟར་བས་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་གི་གསལ་བསྒྲགས་བྱས་ནི་དེ་གི་གང་ལྟར་ཐག་བཅད་དང་རྡོག་རྡོག་གང་ལྟར་ཌོ་ནལ་ཊམ་ཁོ་རང་ཨ་རི་གི་སྲིད་འཛིན་ཆགས་ཚར་རེད་རྗེས་ཀྱི་གང་ལྟར་ཉི་མ་གཉིས་པ་དེ་ལ་ད་དེ་གི་ཐག་བཅད་བྱས། ད་སྤྱིར་བཏང་ཉི་མ་དང་པོ་ཉིན་དེ་ལ་ཨ་ནི་ཁོ་གི་ནས་གང་ལྟར་བས་ད་ཅིག་གནད་དོན་གལ་ཆེ་མང་པོ་གང་ལ་མཚན་རྟགས་བརྒྱབ། ཨ་ནི་མང་པོ་གང་ལ་ཐག་བཅད་བྱས་ར་བ། འོ་དེ་ཆོག་ནང་ད་གི་ཉི་མ་གཉིས་པ་གི་ཉིན་དེ་ལ་ཨ་ནི་ཁོ་ཡི་དེ་གང་ལྟར་ད་ཐག་བཅད་བྱས་ཡིན་ལ། ད་དེ་གང་ལྟར་ལས་གཞི་ར་ཨ་ནི་ད་དེ་ད་ང་ཚོ་ལས་གཞི་དེ་གི་མིང་ལ་དེ་ཞེས་ང་ཚོ་Stargate་ལབ་ད། Stargate་ར་བ། ཨ་ནི་ད་དེ་གི་ལས་གཞི་རྡོག་རྡོག་གང་ལྟར་ད་དེ་ད་ང་ཚོ་ད་ཅིག་དྲ་རྒྱ་དང་འབྲེལ་ཡོད་དེ་རེད། གང་ལྟར་ད་ཅིག་ཚོང་གཉེར་ཁང་ཡང་མ་གང་ལྟར་གློག་ཀླད་དང་འབྲེལ་ཡོད་དེ་གང་ལྟར་ད་དབྱིན་ཇི་སྐད་དུ་མ་སོང་ན་ཀམ་པ་ནི་ཨ་ནི་དེ་རེད། གང་ལྟར་ཚོང་གཉེར་ཁང་ར་བ། འོ་དེ་འདྲས་ཀྱི་ཚོང་གཉེར་ཁང་ཆེན་པོ་གསུམ་གྱི་གང་ལྟར་ད་མཉམ་རུབ་ཐོག་ནས་ཨ་ནི་དེ་གི་ལས་ཀ་དེ་གང་ལྟར་ད་ཅིག་འགོ་བཙུགས་ཡས་ཡིན་ལ། ད་དེ་ཡང་དཔེར་ན་ད་དང་པོ་ཐོག་ཌོ་ནལ་ཊམ་ཁོ་རང་གང་ལྟར་བས་དེ་འདྲས་ཀྱི་ད་ཅིག་ལས་གཞི་འགོ་བཙུགས་ཡས་གསལ་བསྒྲགས་བྱེད་སྐབས་སུ་ཨ་ནི་དེ་གི་ཚོང་གཉེར་ཁང་གསུམ་བཅས་གང་ལྟར་སྦྱིན་བདག་ཁོ་རང་མཉམ་དུ་ཁྲིད་འདུག་བ། ད་དཔེར་ན་ང་ཚོ་དེ་ཚོང་གཉེར་ཁང་ཆེན་པོ་གསུམ་དེ་གང་ལྟར་དེ་རེད་ཤག་དང་པོ་དེ་ག་རེ་ཟེར་དེ་OpenAI་ལབ་ནི་དེ་རེད། གང་ལྟར་བས་ད་ཅིག་དྲ་རྒྱ་གི་དེར་ཚོང་གཉེར་ཁང་ཆེ་བ་རེད་བ། འོ་དེ་བྱས། ཨ་ནི་དེ་མཉམ་དུ་གཉིས་པ་དེ་ད་SoftBank་ལབ་ཡང་དེ་རེད། ང་ཚོ་ཉི་ཧོང་གི་དེར་ཡང་ཅིག་དྲ་རྒྱ་གི་ཚོང་གཉེར་ཁང་ཆེ་བ་རེད་བ། འོ་དེ་བྱས། ཨ་ནི་དེ་མཉམ་གསུམ་པ་དེ་ད་ང་ཚོ་Oracle་ལབ་ནི་དེ་རེད། ཡང་ཚོང་གཉེར་ཁང་ཆེ་བ་རེད་བ། འོ་དེ་གི་ཚོང་གཉེར་ཁང་ཆེན་པོ་གསུམ་དེ་མཉམ་རུབ་ཐོག་ནས་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་མི་སེར་རིག་གནས་ཀྱི་ལས་གཞི་ཤུགས་ཆེ་བོ་ཞེ་པོ་ཞིག་སྤེལ་ཡིན་ལ་རེད་བ། ཨ་ནི་ད་དེའི་ནང་ལ་གང་ལྟར་ཁོང་ཚོའི་ངོས་ནས་ད་གང་ལྟར་ལས་གཞི་དེ་འགོ་བཙུགས་སྐབས་སུ་ད་འགྲོ་སོང་དར་བ། འོ་དེ་གི་འགྲོ་སོང་དེ་གང་ལྟར་ཨ་རི་གི་ཐེར་འབུམ་500་དེ་རེད། གང་ལྟར་ད་ཅིག་ཁོང་ཚོ་བཏང་ཡིན་པ་དེ་རེད། གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་གི་ལས་གཞི་དེ་འགོ་བཙུགས་ཚར་རྗེས་ལ་གང་ལྟར་ཨ་རི་ནང་ལ་མི་དཔེ་དེ་འབུམ་ལ་གང་ལྟར་ད་ཅིག་ལས་ཀ་རག་ཡོད་སོང་བ། ལས་ཀ་གསར་བ་དང་གང་ལྟར་བཟོ་ཡ་ཡིན་པ་དེ་རེད། གང་ལྟར་གསལ་བསྒྲགས་གང་ལྟར་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ད་ལྟ་ཌོ་ནལ་ཊམ་གྱི་གཞུང་དེ་གི་ངོས་ནས་ད་ལྟ་ད་ང་ཚོ་མི་སེར་རིག་གནས་ཀྱི་དེ་རེད། ད་ཅིག་ལས་ཀ་ཡང་མ་མི་སེར་རིག་གནས་ཀྱི་དེ་རེད། གང་ལྟར་འཕེལ་ཤུགས་བྱེད་རོགས། འོ་དེ་ག་ན་ཞེ་པོ་དོ་སྣང་བྱེད་རོགས། ཨ་ནི་དེ་ག་ན་ཞེ་པོ་ཞིག་ད་ཤུགས་རྒྱག་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ད་ཅིག་ད་ལྟ་གི་དུས་ཚོད་ཡང་མ་ན་ད་ང་ཚོ་ག་ཟེར་དེ་ད་དེང་དུས་ལ་ཡང་ང་ཚོ་ད་ཅིག་ད་ལྟ་གི་དུས་རབས་21 ཡང་མ་ད་ལྟ་གི་དུས་རབས་གསར་བ་ནང་ལ་ད་ཅིག་ང་ཚོ་ཁ་རུ་ད་ཅིག་དཔལ་འབྱོར་དང་དམག་ད་གང་ཅི་སྤྱི་ཚོགས་གང་ཅི་ཐད་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ད་མི་སེར་རིག་གནས་དེ་རེད་བ། ང་ཚོ་AI་ལབ་མཁན་དེ་རེད་བ། རེད་བ། ད་དེ་གི་ལས་ཀ་ག་ཚོད་ཤུགས་ཆེ་བ་བྱེད་ཐུབ་རེད། ཨ་ནི་དེ་གི་ག་ཚོད་འགྱུར་བ་བཏང་ཐུབ་རེད། ཨ་ནི་དེ་གི་ག་ཚོད་བས་ད་ཅིག་ཁ་ལོ་ད་ཅིག་ཁ་ལོ་ད་ཅིག་ད་ང་ཚོ་ཁྱབ་རྒྱ་ག་ཚོད་ཡིན་མིན་དེ་དཔེ་དེ་ཞེ་པོ་ཅིག་གང་ལྟར་ཚད་མཐོ་བོ་རེད་འདུག་བ། ད་དེ་ག་ཚོད་ང་ཚོ་དེ་གི་ལས་ཀ་བྱེད་སྟངས་དེ་གི་འགྱུར་བ་བཏང་ས་ད་ག་ཚོད་ང་ཚོ་ད་ཁ་ལོ་ད་ཅིག་ཕྱོགས་འཛིན་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་དཔེ་དེ་ལས་ཀ་ཚང་མ་ན་ཨ་ནི་དེ་བེད་སྤྱོད་བྱེད་ཐུབ་ཡོད་འདུག་བ། ད་དཔེར་ན་ང་ཚོ་ད་ཅིག་སློབ་སྦྱོང་སྒང་ལ་ཡིན་ནའང་རེད། ཨ་ནི་སྤྱི་ཚོགས་ཀྱི་ལས་ཀ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔལ་འབྱོར་དང་དམག་ག་རེ་ཡིན་ན་གང་ལྟར་ད་དེ་ཚང་མ་ཁྱབ་ཐུབ་ཡོད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཟེར་ལ་དམག་གི་སྒང་ལ་དེ་དཔེ་དེ་ཞེ་པོ་ཅིག་གང་ལྟར་ཤུགས་ཆེ་བོ། ཨ་ནི་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཞེ་པོ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་སྔོན་མ་ད་ང་ཚོ་གྲང་དམག་ཚོ་སྐབས་སུ་ད་སྟོབས་ཆེན་རྒྱལ་ཁབ་དེ་ཚོ་གིས་ད་འགྲན་བསྡུར་བཏང་ས་ཡིན་ན་མིན་ན་དེ་མཚོན་ཆ་བཟོ་ཡ་དེ་ཚོ་སྒང་ལ་རེད་བ། རེད་བ། ཨ་ནི་མཚོན་ཆ་བཟོ་ཡ་འདྲ་བོ་དང་ཡང་མ་གང་ལྟར་ཅིག་ད་ང་ཚོ་ག་ཟེར་དེ་བར་སྣང་ནང་ལ་དེར་མི་སེར་སྲུང་སྐར་དང་དེ་ཚོ་སྒང་ལ་གང་ལྟར་ད་དཔེ་དེ་ང་ཚོ་ག་རེ་ཟེར་འགྲན་བསྡུར་ཞེ་པོ་དེར་བཏང་རོགས། དཔེར་ན་ང་ཚོ་སྔོན་མ་ད་དེ་ཨ་རི་དང་ཨུ་རུ་སུ་གཉིས་པ་དེའི་སྒང་ལ་ཞེ་པོ་དེ་དུས་སྒང་ལ་ཞེ་པོ་འགྲན་བསྡུར་ཅིག་བཏང་རོགས། ད་ཡིན་ན་ད་ལྟ་ཟེར་ལ་མཚོན་ཆ་འགྲན་བསྡུར་བཏང་མ་ཡིན། མཚོན་ཆ་དང་འགྲན་བསྡུར་ཤུགས་ཆེ་བ་བཏང་ས་ཡང་དེ་ལས་འགྲན་བསྡུར་ཏིག་གང་དུ་གལ་ཆེ་བ་བཏང་ས་དེ་ད་དེ་ཆ་དང་ཚོ་མི་སེར་རིག་གནས་ཀྱི་འཕེལ་རྒྱས་དེ་ཡང་མིན་ན་AI་གི་ཌི་ཝེ་ལོབ་མེན་ཊི་ཆགས་དེ་ཡོད། ད་དེ་ཡང་དཔེར་ན་ད་ལྟ་ཟེར་ལ་ཨ་རི་སུ་ལ་འགྲན་བསྡུར་ཟེར་ན་ཨ་རི་གིས་རྒྱ་ནག་ལ་འགྲན་བསྡུར་བཏང་ཡོད་རེད་བ། དེ་སོང་ད་ལྟ་ཟེར་ལ་ཨ་རི་དང་རྒྱ་ནག་གཉིས་འགྲན་བསྡུར་ཤུགས་ཆེ་ཤོས་ནང་བཏང་ཤུགས་ཆེ་ཤོས་བཏང་ས་ཅིག་ད་མི་སེར་རིག་གནས་ཆགས་ཡོད། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ང་ཚོ་ད་ཅིག་ད་དཔལ་འབྱོར་དེ་ཚོ་བཞག་ཞོར་དང་པོ་དེ་ལ་དམག་ག་ནས་བཏང་ན་སུ་གིས་ད་དམག་གི་གནམ་གྲུ་ཡག་ག་བཟོ་ཐུབ། སུ་གིས་དམག་གི་གྲུ་གཟིངས་ཡག་ག་བཟོ་ཐུབ། ཡང་མིན་ན་སུ་གིས་དེར་ད་ཅིག་དམག་གི་མི་མེད་གནམ་གྲུ་ཅིག་ཡག་ག་བཟོ། ཨ་ནི་དེ་གི་མི་མེད་གནམ་གྲུ་བཟོ་ཡ་ཚུགས་པ་ལ་སུ་གིས་མི་སེར་རིག་གནས་མང་ང་བེད་སྤྱོད་བྱེད་ཐུབ། སུ་གིས་མི་སེར་རིག་གནས་ཡར་ཐོན་ཆེ་བ་བེད་སྤྱོད་བྱེད་ཐུབ་བ། འོ་དེ་ཚོ་ག་ལ་ད་ད་ལྟའི་ཆ་ཁོ་གཉིས་ཞེ་པོ་འགྲན་བསྡུར་བཏང་། ཨ་ནི་ཁོ་གཉིས་ཞེ་པོ་བྱས་ན་བས་ད་ཅིག་ཁ་ལོ་ད་ཅིག་ཁ་གཏད་བཅག་རེས་འདྲ་བོ་ཞིག་གང་ལྟར་བྱ་ར་བ། འོ་དེ་རིང་ནང་ལ་གཞིགས་བྱས་ཨ་ནི་ཌོ་ནལ་ཊམ་གྱིས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ལས་གཞི་ཤུགས་ཆེ་བ་ཞིག་འགོ་བཙུགས་ཡ་ཟེར་བ། ཨ་ནི་དེ་གི་ལས་གཞི་དང་བས་ད་ཅིག་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་ཅིག་གང་ལྟར་བཟོ་ཡ་མེད་དེ་འདྲའི་གང་ལྟར་ཁོས་འཆར་གཞི་བཏིང་ཡ་རེད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཚད་དེ་ ད་མི་སེར་རིག་གནས་ཀྱི་སྒང་ནས་ཨ་ནི་ཕར་རྒྱ་ནག་ལ་ད་ཅིག་ཁ་གཏད་བཅག་སོང་ར། ཨ་ནི་རྒྱ་ནག་ལ་ཕར་ད་ཅིག་འགྲན་བསྡུར་དེ་ཚོ་བཏང་ཡིན་སྒང་ལ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ཙམ་མ་ཡིན་པ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ན་དེ་ཚོ་སྒང་ལ་ད་ཅིག་ཁ་གཏད་བཅག་སྒང་ལ་ཐབས་ཤེས་མང་པོ་བྱས་ཚར་བ། དེ་ཚོ་ལ་སྲིད་བྱུས་མང་པོ་བཏིང་ཚར་བ། ད་དཔེར་ན་ང་ཚོ་ག་ཟེར་དེ་ད་མི་སེར་རིག་གནས་ཀྱི་ད་ཅིག་འཕྲུལ་ཆས་དེ་བཟོས་ཚར་བ། ཨ་ནི་མི་སེར་རིག་གནས་དེ་གང་ལྟར་བས་ད་ཅིག་ཡར་ལྡན་ཕྱོགས་དང་དེ་ཡག་པོ་ཡོང་བ་ལ་ཅ་ལག་གལ་ཆེ་ཞིག་ད་ང་ཚོ་དེ་རུ་ང་ཚོ་དེ་ཨིན་ཇི་སྐད་ནང་མ་སོང་ན་ཅིབ་སི་སེ་མི་ཀོན་ཌག་ཊར་ལབ་ཉེ་རུ་བ། ད་ང་ཚོ་ག་རེ་ཟེར་དེ་ད་ང་ཚོ་མི་དང་མ་སོང་ན་ཁོག་པ་གི་སྙིང་དང་ད་གློ་བ་དང་རུ་བ་ད་ནང་ཅི་རུ་བ་འོ་དེ་འདྲ་བོ་ཆགས་ད་བས་ཅ་ལག་ཞིག་འདུག་བ། ད་དཔེར་ན་དེ་མང་ཤོས་དང་ད་ཅིག་ཐའེ་ཝན་གྱི་དེ་རེད་དེ་ཚོང་གཉེར་ཁང་ཅིག་བཟོས་རོགས་འོ་དེ་ན་ད་ག་ད་དེ་ཡར་ལྡན་ཆེ་ཤོས་དེ་ཨ་རི་གི་བཟོ་ཡོད་རེད་བ། ད་ཡིན་ན་དེ་ཡར་ལྡན་ཆེ་ཨ་རི་གི་བཟོ་གི་ཡང་ད་དེ་གི་ཨ་རི་བཟོ་ཡོད་དེ་རྒྱལ་ཁབ་མང་པོ་ལ་བཙོང་གི་རེད། ད་དཔེར་ན་ད་དེ་རྒྱ་མི་ཚོ་ལ་ཨ་ནི་ཨ་རི་དེ་འདྲ་ག་ད་ཡར་ལྡན་ཆེ་བའི་ད་ཅིག་ཅིབ་སི་དང་དེར་མང་པོ་བཙོང་ཡོད་ལ། ད་ཡིན་ན་ན་ནིང་དུ་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་དེ་ཚོ་བཙོང་ཡས་སྒང་ལ་བཀག་སོང་ང་། དཔེ་དེ་ཡར་ལྡན་ཆེ་ཚོ་ད་རྒྱ་ནག་ལ་སྤྲད་ཡི་མིན་ལ། ད་དེ་ག་རེ་ཟེར་དེ་རྒྱ་ནག་སྤྲད་ན་རྒྱ་ནག་གི་དེ་བེད་སྤྱོད་བྱས་བྱས་མི་སེར་རིག་གནས་ཞེ་པོ་ཞེ་ན་ཚོ་དེར་གང་ད་དམིགས་བསལ་དེར་ཞེ་པོ་བཟོ་རོགས་འོ་དེ་འདྲ་སོང་ཙང་དེ་འདྲ་བཟོ་མ་ཐུབ་ཆེད་དུ་བྷའི་ཌེན་གྱིས་དེ་ཚོ་བཀག་རོགས་འོ་དེ་བཀག་ནང་ད་ཡི་ད་ད་དེ་ཆ་ད་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་གང་ལྟར་བས་ལས་འཆར་ཤུགས་ཆེ་བོ་བཟོ་བ། ཨ་ནི་དེ་འདྲའི་ལས་གཞི་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་འགོ་ཚུགས། ད་ཡིན་ན་དེ་འགོ་ཚུགས་པ་ནང་ད་གི་དེ་ལ་གང་ལྟར་བས་ད་ཅིག་ལེགས་གྲུབ་ག་ཚོད་ཡོང་གི་འདུག་ཨ་ནི་དེ་གིས་རྒྱ་ནག་ལ་ཕར་ག་ཚོད་ཅིག་ཁ་གཏད་བཅག་ཐུབ་ཀྱི་ཡོད་མེད་ད་ད་རུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དེ་གི་མཉམ་དུ་ད་ད་དང་པོ་དང་ཚོ་ཌོ་ནལ་ཁྲོམ་གྱིས་ནས་ཨ་ནི་དེ་འདྲའི་ལས་གཞི་ཤུགས་ཆེ་བོ་འགོ་བཙུགས་ཡས་དང་འབྲེལ་བའི་ཐོག་ནས་ཡང་ཏིས་ད་གནས་ཚུལ་རྙོག་དྲ་ཆེ་བོ་ཡང་མ་ཏིས་ད་གནས་ཚུལ་ཁྱད་མཚར་བོ་ཅིག་ག་རེ་ཟེར་ཡང་དེ་ད་ལས་གཞི་འགོ་བཙུགས་ཡས་དེ་ལ་ད་ཌོ་ནལ་ཁྲོམ་གྱི་དེ་ད་ཅིག་གྲོགས་པོ་ཡག་ཤོས་ཡང་མེད་ན་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་གྱི་ཨ་ནི་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསྐ་ངོས་ནས་ཨ་ནི་དེ་ག་ན་ཡང་རྒྱབ་སྐྱོར་མི་འདུག་ལབ་རེད། ད་དཔེར་ན་རྒྱབ་སྐྱོར་མེད་པ་ད་ད་ངོ་ཐོག་ཌོ་ནལ་ཁྲོམ་ནི་དེ་ལས་གཞི་དེ་འགོ་ཚུགས་ཚར་རྗེས་ལ་ཨི་ལོན་མཱསྐ་ངོས་ནས་ཨ་ནི་དེ་ལ་གང་ལྟར་བས་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་མ་ཀྱག་ཀྱག་བཟོ་འདྲ་བྱས་ནས་ཡི་གེ་དེ་བྲིས་འདུག་བ། དེ་ད་རྡོག་རྡོག་གང་ལྟར་དེ་ད་འདི་གི་ལས་གཞི་འགོ་བཙུགས་མཁན་དེ་རེད། གང་ལྟར་ད་ཅིག་ཚོང་གཉེར་ཁང་ཆེན་པོ་གསུམ་རེད་བ། འོ་དེ་གི་ཚོང་གཉེར་ཁང་ཆེན་པོ་གསུམ་ཚོ་ལ་ཨ་ནི་དེ་འདྲ་གི་པེ་ཤ་མང་པོ་ཐེར་འབུམ་500་དེར་ཡར་མར་ལ་དེ་འདྲ་ཁོའི་སྐད་ཆ་དེར་བཤད་འདུག་བ། རེད་བ། འོ་དེ་འདྲ་སྐད་ཆ་བཤད་པ་ལ་བརྟེན་བྱས་ད་འདི་གི་ཚོང་གཉེར་ཁང་ཆེན་པོ་གསུམ་དེ་ལ་ཡ་རྒྱུ་དེ་རེད། ད་ཚོང་གཉེར་ཁང་འདི་ག་ཟེར་དེ་ཨོ་པན་ཨེ་ལབ་མཁན་དེ་སྦྱིན་བདག་དེ་ངོས་ནས་ཨི་ལོན་མཱསྐ་ལ་ཕར་ལན་ཁོ་རང་བརྒྱབ་འདུག་བ། ལན་ག་རེ་བརྒྱབ་ཟེར་ན་ད་ཁྱེད་རང་གི་བསགས་པ་དང་དེར་གལ་ཡོད་མ་རེད་ཟེར། རྡོག་རྡོག་བྱས་ན་ང་ཚོ་གི་ལས་གཞི་ག་རེ་དགོས་འདུག་ང་ཚོ་ཕར་གང་ལྟར་ད་ཅིག་ལས་ཀ་ག་རེ་བྱེད་རྒྱུ་འདུག་ཁྱེད་རང་གི་ལྟ་དང་འགྲིག་གི་མ་རེད། དེ་ལས་གལ་ཆེ་དེ། འདི་ལ་ཡོང་བྱས་ད་ཉམས་ཞིབ་བྱེད་མཁན་ལྟ་ཞིབ་བྱས་ཏེ་ཞེ་པོ་གལ་ཆེ་བོ་རེད། དེ་རིགས་གང་ལྟར་ལན་རྒྱག་ཨ་ནི་དེ་རིགས་ལན་རྒྱག་ཙམ་མ་ཡིན་པ་ཨ་ནི་ཁོ་གི་ཕ་དེ་ཨི་ལོན་མཱསྐ་རེ་བ་ག་རེ་བྱས་ཟེར་ན་ཨ་ནི་ཨི་ལོན་མཱསྐ་གི་དམིགས་ཡུལ་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ལབ་པ་ནང་ལྟར་གྱི་ཨ་རི་ཕྱུག་པོ་བཟོས་ཨ་རི་སྟོབས་ཆེ་བོ་བཟོས་དེ་འདྲའི་གང་ལྟར་དམིགས་ཡུལ་དེ་ཟིན་མེད་པའི་གང་ལྟར་རེ་བ་རྒྱག་གི་ལབ་དེ་སྐད་ཆ་བཤད་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ཨི་ལོན་མཱསྐ་ངོས་ནས་ཨ་ཁྲོམ་གྱི་དེ་རེད་ད་ཅིག་སྲིད་ཇུས་དང་ཁྲོམ་གང་ལྟར་ད་ཅིག་འཆར་གཞི་དང་དེ་རྒྱབ་སྐྱོར་མེད་དེ་རེད་གང་ལྟར་ཕའི་རྣམ་འགྱུར་དེ་གང་ལྟར་དེ་རེད་བ། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ད་ལྟ་སྤྱིར་བཏང་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་ནི་ཨི་ལོན་མཱསྐ་གིས་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཨི་ལོན་མཱསྐ་ཕར་རོགས་སྐྱོར་མང་པོ་བྱེད་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ཨི་ལོན་མཱསྐ་ངོས་ནས་ཨ་ནི་ཨ་རིའི་སྲིད་ཇུས་ནང་ལ་ཐེ་ཇུས་བྱས། ཨ་ནི་ཨ་རིའི་སྲིད་ཇུས་ནང་ལ་གང་ལྟར་བས་ད་ཅིག་འཛུལ་ཞུགས་བྱས་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་ཙམ་མ་ཡུ་རོབ་དང་ད་རྒྱལ་ཁབ་མང་པོ་ལ་གང་ལྟར་ཁོ་ཡི་ཐེ་ཇུས་མང་པོ་བྱས་ར། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྒྱ་རྒྱ་གང་ལྟར་ཁོ་གི་ཁྲོམ་ལ་གང་ལྟར་བས་ད་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་ཁྲོམ་དང་ཁོ་གཉིས་འཁྲུག་ཡ་ཉེན་ཁ་ཡོད་ལབ་དེ་འདྲའི་བསམ་ཚུལ་ཞིག་ནས་མང་པོ་བྱུང་ར། འོ་དེ་བྱུང་ན་ད་གང་ལྟར་ད་ལྟའི་ཆར་ཏིག་ཙམ་ད་འཁྲུག་ཡ་འགོ་བཙུགས་མེད་རེད་ཟེར། ཡང་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་མེད་རེད་བསམ་ད་རྣམ་པ་རོ་རེ་ཞིག་ད་ཡིན་ན་ངས་ནས་ཚུར་དཀའ་ངལ་དེ་རུ་ག་རེ་དང་དུང་ད་ང་ཚོ་རྗེས་ལ་ལྟ་ཡ་རེད་ཅིག་ཆགས་ད་ཞིག་དེ་ཕྱི་ད་དེ་དུང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གི་དེར་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་གལ་ཆེ་ཤོས་ཡང་མེད་ན་ཨ་ནི་ཁོ་གི་དེར་ད་ཅིག་ཁ་ལོ་ད་བས་དེ་ད་ཅིག་མིག་ཡིན་ན་མིན་ན་ལྡིར་ས་དེ་ད་ཡིག་ཆ་ཏག་ཏག་མི་འདུག་སྐྱབས་བཅོལ་བ་ཚང་མ་ཕུད་ཨ་ནི་དེ་གི་མཉམ་དུ་ད་སྐྱབས་བཅོལ་བ་ཤུགས་ཆེ་ཤོས་ཡོང་ས་དེར་ད་ཅིག་མེག་སི་ཀོ་དང་ཨ་ནི་ཨ་རི་གི་ས་མཚམས་དེ་ཞེ་པོ་ཅིག་བཀག་ཡ་ཡིན་དེ་གང་ལྟར་ཁོའི་བས་ད་ཅིག་སྐད་ཆ་མང་པོ་བཤད། ཨ་ནི་དེ་འདྲའི་ཁས་ལེན་མང་པོ་ཞེ་པོ་ཅིག་བྱས་པ་འོ་དེ་ཁས་ལེན་བྱས་པ་ནང་དེ་ད་ད་ངོ་ཐོག་ཁོ་རང་གི་དེ་རེད་སྲིད་འཛིན་གྱི་འགན་དེ་འཁུར་ཚར་རེ་རྗེས་ནས་ཉི་མ་གཉིས་པ་ཚོ་ལ་ད་དེ་གི་ལས་ཀ་ཚོ་བས་ད་ཅིག་ལག་ལེན་ལ་བསྟར་ཡོང་གི་འདུག་བ། ད་དེ་དཔེར་ན་ད་མདང་དགོང་ད་ད་ཨ་རི་གི་དམག་མི་1500་ཙམ་མེག་སི་ཀོ་དང་ཨ་ནི་ཨ་རི་ས་མཚམས་ལ་བཏང་ཚར་ཤག་ལོ། ད་བཏང་ཚར། ད་བཏང་ཚར་ན་གང་ལྟར་ད་ཕ་གི་ནང་ལ་སྐྱབས་བཅོལ་བ་མང་པོ་གོ་ནས་མ་ཚུད་ཟེར་བ། ཨ་ནི་ཕ་གི་ནང་སྐྱབས་བཅོལ་ཚོ་ཚང་མ་བཀག་ཡ་ཆེད་དུ་དམག་མི་1500་ཌོ་ནལ་ཁྲོམ་གྱིས་བཏང་ཚར་འདུག་ཨ་ནི་ད་སྤྱིར་བཏང་དེ་གི་དམག་མི་1500་མ་བཏང་སྔོན་ལ་གང་ལྟར་ཕ་གི་ནང་ལ་ཨ་རི་གི་དམག་མི་ཕལ་ཆེར་2000་ཙམ་དང་པོ་རང་འདུག་ཨ་ནི་དེ་དམག་མི་2000་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཕ་གི་ད་ཅིག་ད་མངའ་སྡེ་ཁོ་རང་ཡང་དེ་རེད་ད་ཅིག་ཉེན་རྟོག་པ་མང་པོ་ཞེ་པོ་ཅིག་གང་ལྟར་འདུག་འོ་དེ་འདྲ་ཡིན་ན་གང་ལྟར་དེ་གི་སྒང་ལ་ད་རུང་གང་ལྟར་ད་མདང་དགོང་དུ་དམག་མི་1500་ཙམ་ཌོ་ནལ་ཁྲོམ་གྱིས་བཏང་ཚར་བ། འོ་དེ་ཤུགས་ལ་ད་གང་ལྟར་ཕ་གི་ནང་དམ་པོ་བྱས། ཨ་ནི་ཕ་གི་ནང་ཞེ་པོ་བཀག་སྡོམ་བྱས་ཏེ་གང་ལྟར་ད་ཅིག་ཁ་ནས་བཤད་ཙམ་མ་ཡིན་པ་གང་ལྟར་དངོས་གནས་ཚུལ་གང་ལྟར་བས་ད་ཅིག་ ལག་ལེན་ཞིག་བསྟར་ཟེར་བ། ཨ་ནི་སྔོན་དུ་གང་ལྟར་བས་ད་ཅིག་གོམ་པ་ཞིག་རྒྱག་གི་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ང་ཚོ་ཁ་ཟེར་དེ་དམག་མི་དང་དེ་འདྲ་དམག་མི་བཏང་ཡ་མ་གང་ལྟར་བས་དེ་འདྲ་ད་ཅིག་སྲིད་ཇུས་དོག་པོ་དེ་འདྲ་ད་ཅིག་ཟིན་མེད་ཙམ་མ་ཡིན་པ། ད་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་མི་མང་ཚོ་ངོས་ནས་ད་མདང་དགོང་དུ་བསམ་ཚུལ་ད་ག་རང་བཤད་འདུག་ད་གང་ལྟར་ཁ་སང་དུ་བ་ནང་ད་གི་རྩ་བ་ཉིད་ད་མདང་དགོང་དུ་མི་འདུག་ལ། ད་དཔེར་ན་ཁ་སང་དུ་བ་ད་ལྟ་ཕ་གི་ས་ནང་ལ་མི་མང་པོ་ཡོང་ང་ཟེར་བ། ཡང་གང་ལྟར་ཕ་གི་ས་ཆ་མང་པོ་ནང་ད་མི་དེ་འདྲ་ད་ཅིག་ཡོད་པའི་སྐད་ཆ་བཤད་འདུག་ཡིན་ན་ད་མདང་དགོང་ད་རྦད་དེ་མི་རྐང་ཞིག་མེད་ཟེར་བ། ཡང་མ་གང་ལྟར་ཡོང་མཁན་ཁོ་རང་མི་འདུག་ལ། འདི་འདྲ་གང་ལྟར་ད་ཅིག་ཁོ་ཚོ་གི་ད་བསམ་ཚུལ་རེ་བཤད་ར་བ། འོ་དེ་ཤུགས་ལ་ད་དོ་དོ་གང་ལྟར་ཕ་གི་ནང་ལ་ད་ཅིག་ལག་ལེན་ཤུགས་ཆེ་བོ་བསྟར་ཟེར་བ། ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་ཞེ་བོ་ཅིག་གང་ལྟར་དམ་པོ་བྱེད་དུ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་བྱས། ད་ཡིན་ན་ང་ཚོ་ག་ཟེར་ད་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་དུ་ད་ཨ་རི་གི་དམག་མི་1500་ཅིག་གང་ལྟར་བ། འོ་དེ་གི་དམག་མི་1500་ཡང་གང་ལྟར་ཕ་གི་ནང་ལ་རོགས་པ་བྱས་ཙམ་ཅིག་ཡང་མ་གང་ལྟར་ཕ་གི་ནང་དེ་འདྲ་ཡིག་ཆ་དང་དེ་འདྲ་གི་ལས་ཀ་བྱས་ཙམ་ཅིག་མ་གཏོགས། ད་དྲག་པོའི་ཐོག་ནས་གང་ལྟར་བས་ད་ཅིག་བཀག་བསྡད་ཟེར་བ། དྲག་པོའི་ཐོག་ནས་གང་ལྟར་བས་ཡང་ཕ་གི་ནང་ཞེ་བོ་ཞིག་ད་ལྟ་ད་ཅིག་འཛུལ་ཞུགས་དེ་འདྲ་བྱས་མེད་པའི་ཡང་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དོ་དོ་གང་ལྟར་ད་ལྟ་ཨ་རི་གི་ཁྲིམས་ནང་ལ་དེ་འདྲ་བྱེད་ཆོག་གི་མེད་གང་ལྟར་ཁྲིམས་བཟོ་ཚར་འདུག་བ། རེད་བ། འོ་དེར་སོང་ཡང་དེ་འདྲ་གི་ཡང་བས་གནས་སྟངས་དེ་འདྲ་གལ་ཡོད་ས་མ་རེད། ད་ཡིན་ན་ང་ཚོ་ཡང་ཕྱོགས་གཞན་མ་བཏང་ན་དེ་འདྲ་གི་དྲག་པོ་བེད་སྤྱོད་བྱེད་དགོས་ཟེར་བ། དེ་འདྲའི་གནས་སྟངས་ཤར་ན་ཡང་ད་དེའི་སྐབས་སུ་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ན་དེ་གི་ཁྲིམས་དེ་ལ་ཡང་བས་འགྱུར་བ་ཞིག་བཏང་ཆོག་ཟེར་བ། དེ་གི་ཁྲིམས་དེ་ལ་ཡང་གང་ལྟར་ད་ཅིག་བསྐྱར་ཞིབ་བྱེད་ཡང་དེ་འདྲའི་གོ་སྐབས་ཡང་དེ་འདྲའི་གང་ལྟར་ཡང་ཐོབ་ཐང་དེ་འདྲ་ཡོད་པའི་ཡང་དེ་འདྲའི་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ད་རྡོག་རྡོག་གང་ལྟར་ད་མདང་དགོང་ད་ཌོ་ནལ་ཁྲམ་ངོས་ནས་དེ་འདྲ་ཡང་བས་ཐག་གཅོད་གལ་ཆེ་བོ་འདྲ་བོ་ཅིག་བྱས་ནས་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་མེག་སི་ཀོ་ས་མཚམས་ནང་ལ་དམག་མི་བཏང་ཙམ་དམག་མི་དེ་མཉམ་དུ་ད་ཨ་རི་གི་ནང་ལ་ད་ཡིག་ཆ་མེད་རྒྱུ་གང་ལྟར་སྐྱབས་བཅོལ་མང་པོ་ཞིག་བ། འོ་དེ་གི་སྐྱབས་བཅོལ་དེ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་གྱིས་གང་ལྟར་ད་ཅིག་ཟིན་མེད་དུ་འགོ་བཙུགས་འདུག་ད་ཟིན་མེད་ལ་ཞིག་ལ་རྡོག་རྡོག་གང་ལྟར་བས་ད་དབྱེ་བ་ཕྱེ་འགོ་བཙུགས་འདུག་ལ། ད་དཔེར་ན་ད་ང་ཚོ་ལྷ་ཁང་ནང་ཡོད་རྒྱུ་གི་སྐྱབས་བཅོལ་བ། སློབ་གྲྭ་ནང་ཡོད་སྐྱབས་བཅོལ་བ། འོ་དེ་ཚོ་ཚང་མ་གང་ལྟར་ཕར་ད་དབྱེ་བ་ཕྱེ་འགོ་བཙུགས། ཨ་ནི་དེ་དབྱེ་བ་ཕྱེ་ཙམ་མ་ཡིན་པ་དེ་མཉམ་དུ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ངོས་ནས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས། ད་དེ་ང་ཚོ་ག་ཟེར་དེ་སྤྱིར་བཏང་ད་ལྟ་ཨ་རིའི་ཁྲིམས་ནང་ལྟ་བ་ན་ད་ཨ་རི་གི་ནང་ལ་ཨ་རིའི་ས་ཆ་ནང་ལ་མི་ཞིག་སྐྱེ་བ་ན་ཨ་ནི་དེ་ལ་ད་ཨ་རིའི་དེ་ད་ཅིག་མི་སེར་གྱི་ཐོབ་ཐང་དེ་རང་བཞིན་གང་ལྟར་ཅིག་རག་གི་འདུག་བ། འོ་དེ་གི་རང་བཞིན་རག་དེ་ད་ད་རེས་ཅིག་ཏིག་འགྱུར་བ་དང་ད་འགྱུར་བ་ག་རེ་བཏང་ཟེར་ན། གང་ལྟར་མི་ཞིག་གང་ལྟར་ཨ་རི་ནང་ས་ཆ་ནས་སྐྱེས་ཡོད་གང་ལྟར་དེ་སྐྱེ་མཁན་གྱི་ཕ་མ་ཚོ་ལ་ཨ་ནི་ཡིག་ཆ་ཏག་ཏག་མི་འདུག་ཟེར་ར། ཨ་ནི་ཁྲིམས་ཐོག་གི་དེར་ཡིག་ཆ་དེ་མེད་ན་ཨ་ནི་དེ་གི་ད་གང་ལྟར་སྐྱེ་རྒྱུ་གི་ད་སྤུ་གུ་དེ་ལ་དེ་རག་གི་མེད་ལོ། གང་ལྟར་ཅིག་ཨ་རི་གི་མི་སེར་གྱི་ཐོབ་ཐང་རེད་བ། འོ་དེ་འདྲ་གི་བས་ད་ཅིག་འགྱུར་བ་བཏང་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ཐག་བཅད་རོགས་ཅིག་བྱས་རེད་བ། འོ་དེ་ཚོ་གང་ལྟར་ད་ལྟའི་ཆ་ཡང་བས་སྐྱོན་བརྗོད་བྱེད་མཁན་ཟེར་བ། ཨ་ནི་ཡང་ངོ་རྒོལ་བྱེད་མཁན་སླེབས་འདུག་ཨ་ནི་ངོ་རྒོལ་བྱས་དང་ད་ད་ག་མི་མང་གི་ངོ་རྒོལ་ཙམ་མ་ཡིན་པ་ད་དམངས་གཙོ་ཚོགས་པ་གི་སྟངས་འཛིན་འོག་ལ་ཡོད་རྒྱུ་གི་མངའ་སྡེ་ཁ་ཤས་ངོས་ནས་དེ་ཚོ་སྒང་ལ་བས་ཏེ་ད་ཅིག་ཞུ་གཏུག་རྒྱག་ཡ་མེད་དེ་རིགས་སྐད་ཆ་བཤད་འདུག་བ། ད་དེ་སྒང་ལ་ཞུ་གཏུག་རྒྱག་ཡ་དེ་ག་རེ་ཟེར། ད་ང་ཚོ་ཁ་ཚ་དེ་ད་ལྟ་ཡིག་ཆ་ཏག་ཏག་མེད་རྒྱུ་གི་ད་ཕ་མ་ལ་སྤུ་གུ་སྐྱེས་ཡོད་ན་ཨ་ནི་དེ་ལ་ད་ཅིག་ཨ་རི་གི་མི་སེར་ཐོབ་ཐང་མ་སྤྲད་ཡོད་ན་ཨ་ནི་དེ་ཐད་ཀར་གང་ལྟར་ཁ་ཟེར་དེ་ད་ལྟ་ཨབ་གྷ་ནི་སི་ཐན་ནས་དེ་རེད། ད་ཨ་རི་ནང་ལ་སྐྱབས་བཅོལ་ཡོང་མཁན་མང་པོ་ལ་དེ་རྐང་ཁྲིད་ལ་ཁ་ཟེར་ན་ད་ལྟ་སྔོན་མ་ད་ཨབ་གྷ་ནི་སི་ཐན་ནས་ཨ་རི་དམག་མི་དེ་གློ་བུར་ཕྱིར་འཐེན་བྱེད་སྐབས་སུ་ཨ་ནི་དེ་སྐབས་སུ་ཨབ་གྷ་ནི་སི་ཐན་མི་མང་མང་པོ་ཞིག་གློ་བུར་དུ་ཨ་རི་ནང་ཡོང་དགོས་བྱུང་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྐབས་སུ་གནམ་གྲུ་དེར་རྗེས་ལུས་ཐེབས་རྗེས་ལམ་སང་ད་ཡོང་མ་ཐུབ་དཀའ་ངལ་མང་པོ་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཁོང་ཚོ་ལ་དེ་འདྲ་གི་ལམ་སང་ཡིག་ཆ་བཟོ་ཡའི་གོ་སྐབས་དེ་ཁྱེད་རག་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་ཚོ་གི་ད་ཡིག་ཆ་བཟོ་ཡའི་གོ་སྐབས་མ་རག་གི་ཕ་མ་ལ་སྐྱེ་རྒྱུ་སྤུ་གུ་ལ་ཐོབ་ཐང་མ་སྤྲད་པ་ན་ཨ་ནི་དེ་ཏག་ཏག་དེ་མི་འདུག་ལ། ག་རེ་ཟེར་ན། འདི་གི་ཨབ་གྷ་ནི་སི་ཐན་མི་མང་ཚོ་འདྲ་བོ་ཆ་མཚོན་པ་ན་ཨ་རི་ལ་ད་ཅིག་ཕན་ཤུགས་ཆེ་ཐོགས་ཡང་མིན་ན་ཨ་རིའི་དམག་མི་ལ་ཁོང་ཚོ་གིས་ད་རོགས་པ་མང་པོ་བྱས། ཨ་ནི་ཁོང་ཚོས་ཕན་ཞེ་པོ་ཐོགས་རེད་རོ། དེ་འདྲ་སོང་ཙང་ཨ་ནི་དེ་ག་ད་ཏག་ཏག་བསྡད་ཀྱི་མེད། ཨ་ནི་ཏག་ཏག་མེད་བསྡད་ཀྱི་མ་ཙམ་མ་ཡིན་པ་ད་དེ་ག་ད་ཅིག་ཞུ་གཏུག་ཏུ་ར་རྒྱག་ཡ་ཐབས་ཤེས་བྱེད་ཡ་དེ་འདྲས་ག་ད་ཕན་གནས་ཚུལ་དེ་ར་ག་ད་ཅིག་དེང་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་གསལ་དེ། ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་དེ་རེད་ད་ཅིག་ཡིག་ཆ་མེད་རྒྱུ་གི་སྐྱབས་བཅོལ་སྒང་ལ་ཧང་ད་བས་ད་ཅིག་ཤུགས་ཆེ་བཀག་ཡ་ཟེར་བ། ཨ་ནི་དེ་ཚོ་སྒང་ལ་ཧང་ད་བས་ད་ཅིག་དམ་པོ་ཞེ་པོ་བྱས་ཚུལ་སྒང་ལ་ཧང་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཚོགས་པ་ག་ལ་གང་འཚམ་གྱི་ད་ཅིག་ད་དེ་ལ་ངོ་རྒོལ་བྱས་ཟེར་བ། ཨ་ནི་དེ་ལ་ཧང་ད་བས་ད་ཅིག་ཡང་མ་བདེ་བའི་རྣམ་འགྱུར་ཞེ་པོ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ང་ཚོ་ཚོགས་པ་ཙམ་མ་ཡིན་པ་ད་ད་ངོ་འདུག་བ། ཧང་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ཆར་ཅིག་གི་དེ་རེད་ད་ཅིག་བླ་མ་ཡང་ང་ཚོ་དེ་རེད་ཁ་ཚ་དེ་ཡེ་ཤུ་གི་དེ་རེད་ད་ཅིག་ད་ཨ་ནེ་ཅིག་ངོས་ནས་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ལ་གདོང་དང་གདོང་ཐུག་སྟེ་རེ་སྐུལ་ཞུ་ཡི་འདུག་བ། ད་སྐུ་མཁྱེན་ཁྱེད་རང་གིས་ད་ཅིག་སྐྱབས་བཅོལ་བ་དེ་ཚོ་ལ་ཏིག་སྙིང་རྗེ་བྱེད་རོགས་བྱེད་ལབ་ཡི་འདུག་ད་དེ་ཡང་ད་དེ་ད་ལྟ་ཡེ་ཤུ་ཨ་ནེ་དེ་ག་ལ་ཟེར་ན་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་ཁྱེད་རང་གིས་ལབ་པ་ནང་བཞིན་གྱི་སྐྱབས་བཅོལ་བ་ཚང་མ་ཁྲིམས་འགལ་ལས་ཀ་བྱེད་མཁན་ཨ་ནི་རྦད་དེ་དེ་རེད་ཁ་ལོ་ད་ཅིག་མི་སེར་ཁྲག་སྦྱོར་བྱེད་མཁན་མི་དེ་ར་གས་མ་རེད། དེ་ལས་ལྡོག་སྟེ་སྐྱབས་བཅོལ་མང་ཆེ་བ་ཞིག་ད་ང་ཚོ་ཨ་རི་ནང་ལ་ཡོང་རྗེས་ཨ་ནི་ཨ་རི་གི་ལས་ཁུངས་གཙང་མ་བཟོ་མཁན། ཨ་ནི་ཨ་རི་གི་མེ་ཏོག་ལ་ཆུ་རྒྱག་མཁན། ཨ་ནི་ཨ་རི་གི་ཐ་ལི་དེ་མཁན་དེ་འདྲས་གང་ལྟར་མི་དེ་འདྲ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་རང་གང་ལྟར་ཁོང་ཚོ་ལ་ཏིག་ཙམ་ད་སྙིང་རྗེ་བྱེད་རོགས་བྱེད། ཡང་མ་གང་ལྟར་ཁོང་ཚོ་ལ་ཕར་ཏིག་ཙམ་ད་བསམ་བློ་ཞིག་བཏང་རོགས་བྱེད། ད་དེ་བསམ་བློ་བཏང་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་དམིགས་ཡུལ་དེ་ག་རེ་ཟེར་ན། ག་ཚོད་སྐྱབས་བཅོལ་ལ་ཡིག་ཆ་མེད་སྐྱོ་ཡོད་ན། ད་ག་ཚོད་ཁོ་ཁྱིམ་ཚང་གཅིག་ནང་ལ་ཡིན་ན་ག་ཚོད་ཚང་མ་ཁ་བྲལ་སྐད་ཆ་བཤད་ད་དོ་ག་ཚོད་དཔེར་ན། ཁྱིམ་ཚང་ཞིག་ནང་ལ་ཕ་མ་གཉིས་དང་སྤུ་གུ་གསུམ། ཨ་ནི་དེ་སྐབས་སུ་སྤུ་གུ་གསུམ་དེ་ལ་ཡིག་ཆ་བྱས། ཨ་ནི་ཕ་མ་གཉིས་དེ་ལ་ཡིག་ཆ་མེད་པ་ན་ཕ་མ་གཉིས་དེ་ས་ཆ་ག་ནས་ཡོང་རྒྱུ་རྒྱལ་ཁབ་ག་ནས་ཡོང་རྒྱུ་དེ་ལ་ཕར་ལོག་དགོས་ལབ་རེད་བ། ད་སྤུ་གུ་གསུམ་དེ་ལ་དེ་ཐོབ་ཐང་ཡོད། ད་ཡིན་ན་ད་དེ་ལོག་དགོས་ས་གང་ལྟར་ཕ་མ་སྤུ་གུ་རང་དང་ཁ་ཅིག་བྲལ་གྱི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་འདྲའི་གང་ལྟར་ཕར་རེ་བ་རྒྱག་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་རེ་སྐུལ་དེ་འདྲ་གང་ལྟར་བྱེད་རུ། ད་ཡིན་ན་དེ་འདྲའི་རེ་སྐུལ་བྱས་པ་ནང་ལྟར་གྱི་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འགྱུར་བ་ཞིག་བཏང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་སྤྱིར་བཏང་འདི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་འདི་ཨ་རི་གི་ནང་ལ་ཡོད་རྒྱུ་གི་སྐྱབས་བཅོལ་བ་ས་ཡ་མང་པོ་སྤེལ་ཡ་མི་དེ་གང་ལྟར་ད་ཅིག་སྐད་ཆ་རེད་བ། འོ་དེ་ཁ་ནས་བཤད་ན་ད་དངོས་གནས་སུ་སྤེལ་བ་ན་ཨ་ནི་དེ་གང་ལ་འགྲོ་སོང་ཁོ་ན་ཐེར་འབུམ་མང་པོ་འགྲོ་ལ། ད་དེ་ད་ཟེར་ང་ཚོ་ཡང་རྫུན་མ་མ་རེད། ད་གང་ལྟར་ད་ལྟ་ཞིབ་དང་ཉམས་ཞིབ་བྱས་དེ་ག་ཅིག་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ལས་སླ་བོ་ཞིག་སྤེལ་ཐུབ་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་གི་ནང་ལ་དེ་འདྲ་བཤད་ད་ཅིག་བརྗོད་གཞི་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཚེ་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་འདྲ་བཟོས་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།